བརྩི་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དྲ་རྒྱ་དང་རླུང་འཕྲིན་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་གྲས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་འཆད་ཁྲིད་ཞུས་པའི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། བོད་ཕྲུག་གཞོན་སྐྱེས་ཚོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་དྲི་བ་ཞེས་པ་དེ་ཆགས་ཀྱི་ཡོད། ལས་རིམ་འདིའི་ནང་ལ་ཡ། རྐང་། རྒྱ་གར་དང་དེ་བཞིན་གྱི་བོད་པའི་མཐོ་རིམ་སློབ་གཉེར་ཁང་ཁག་ཅིག་གི་མཐོ་རིམ་སློབ་སྟོན་པ་སློབ་མ་ཁག་ཅིག་ཕེབས་ཡོད་ལ། ཨ་ནི་ཁོ་རང་ཚོའི་དྲི་བ་ལ་ཡ་བཀའ་ལན་ཆེད་དུ་ང་ཚོས་ད་ལྟ་དཔེ་མཛོད་ཀྱི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གདན་ཞུ་ཕུལ་ཡོད། དགེ་བཤེས་ལགས་ཡིན་པ་ཡིན་ན་ཨ་ནི་དེ་སྔ་ལོ་ངོ་16་རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་ཡོད་རེད་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ད་དགོངས་གཞི་འདིའི་ཐོག་ལ་ཡ་ཕྱག་ལས་གནང་མཁན་མི་སྣ་གཙོ་གྲས་ཤིག་ཆགས་ཀྱི་ཡོད་རེད། ཐོག་མར་ངས་ལས་རིམ་འགོ་འཛུགས་དང་སྦྲགས་བྱས་དགེ་བཤེས་ལགས་ལ་ཡ་ད་རིང་སང་ཉིན་གྱི་དུས་ཚོད་འདིའི་ནང་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཨ་ནི་འབྲེལ་བ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། འདི་གསུང་རོགས་གནང་ཞུ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་གིས་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ནང་པའི་ཆོས་པ་ཉམས་ལེན་པ་ཆེན་པོ་ཅིག་ཡིན་པའི་ཆ་ནས། དུས་རྒྱུན་དུ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་བདེ་ཐབས་ལ་དགོངས་པ་ཤུགས་ཆེན་པོ་བཞེས་བསྡད་མཁན་ཞིག་རེད། བྱས་ཙང་དེང་སང་དུས་ཚོད་ལ་མི་ཚང་མ་ཕྱི་དངོས་པོའི་གི་ཁྲ་ཁྲ་ཟིང་ཟིང་རྗེས་ལ་ཞེ་པོ་ཅིག་རྒྱུགས་བྱས་ནས། ནང་བསམ་བློའི་གི་རིན་ཐང་དང་ཡ་རབས་བཟང་སྤྱོད་ཟེར་མཁན་དེ་སྐྱོ་རུ་སྐྱོ་རུ་ཕྱིན་ནས། ད་མི་དང་མིའི་འབྲེལ་བ་བྱེད་མ་ཐུབ་བྱས་རྙོག་དྲ་ཡོང་དུས་ཁྱི་མཉམ་དུ་ཨ་ནི་ཕུར་ཕུར་འདྲ་བཏང་ནས་བསྡད་ན་ཨ་དྲག། ཤིང་ནགས་གསེང་ལ་འཆམ་འཆམ་འདྲ་ཕྱིན་ན་ཨ་དྲག། འཐབ་རྩོད་འདྲ་མི་འདྲ་བྱེད་ཀྱི་ཡོད་རེད་དེ། ད་ལོ་གཞོན་པ་ཚོ་ལ་དེ་བཟང་སྤྱོད་བསླབ་ཡས་ཀྱི་ཐབས་ལམ་མེད་དེ། ད་ནུབ་ཕྱོགས་པ་ནང་ལ་དཀའ་ངལ་ཆེན་པོ་ཚད་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ནུབ་ཕྱོགས་པའི་ད་ང་རང་རང་ཆིབས་ཞབས་བཅར་བའི་སྐབས་ལ་ཡང་ད་འཛམ་བུ་གླིང་འདིའི་ནང་ལོགས་ལ་དེང་སང་ཁང་པ་དེ་གྱད་ནི་མཐོ་རུ་མཐོ་རུ་འགྲོ་གི་འདུག། ཡ་རབས་བཟང་སྤྱོད་དེ་ནི་དམའ་རུ་དམའ་རུ་འགྲོ་གི་འདུག་བཀའ་གནང་གི་འདུག་བ། དེ་འདྲ་ཡིན་དུས་ད་གང་ལྟར་སྙིང་པོ་དེ་ཅིག་གི་དེ་ཐུགས་ཁྲལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ངས་དེ་ལོ་མང་པོ་ང་ཡ་གིའི་གསུང་སྒྱུར་བྱེད་དུས་ནས་ངས་ཤེས་ཀྱི་ཡོད། ཕྱག་དེབ་ད་ལྟ་སྟོང་ལོ་གསར་པའི་གི་བཟང་སྤྱོད་Ethics for the New Millennium ཟེར་ར་བ་དང་། ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་Beyond Religion ཟེར་མཁན་ད་དེ་ལ་སོགས་པ་ཕྱག་དེབ་མང་པོ་ཅིག་བྲིས་དང་ནི་བཀའ་སློབ་མང་པོ་ཅིག་གནང་ལ། ད་ལོ་མང་པོ་གོང་ནས་དེ་ཐུགས་འཚབ་བཞེས་ནས་དེ་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་དེ་དེ་ཚོའི་རིགས་ལ་ནུས་པ་ཞེ་དྲག་ཐོན་གྱི་མེད་ཙང་། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་Secular Ethics ལབ་ཀྱི་ཡོད་ན་འདྲ། ཡང་མིན་ན་Social Emotional Ethical Learning ཟེར་ད་ཚིག་དེ་གཉིས་གར་བེད་སྤྱོད་བཏང་གི་ཡིན་ན། གང་ལྟར་ད་ཡ་རབས་བཟང་སྤྱོད་དེ་ཛ་དྲག་གི་ད་གོང་འཕེལ་བཏང་ཡས་ཀྱི་ཐབས་ཤེས་བྱེད་དགོས་འདུག། ཡ་རབས་བཟང་སྤྱོད་དེ་གོང་འཕེལ་བཏང་དགོས་ཀྱི་ཡོད་ན་ག་འདྲས་བཏང་དགོས་རེད། ཆོས་ལ་གཞིར་བཞག་པ་ཡིན་ན་ཨེ་ནི་ཆོས་ལུགས་ག་རེ་ཡང་རྙོག་དྲ་རེད། གཅིག་ནས། གཉིས་ནས་ཆོས་ཁས་མི་ལེན་མཁན་གྱི་མི་མང་པོ་ཡོད་རེད། དེ་ཚོ་ལ་ཆོས་ཀྱི་སྐད་ཆ་བཤད་ས་ཡོད་མ་རེད། ལྷག་པར་དུ་མི་འགའ་ཤས་ཀྱིས་ཆོས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ཚོ་ལ་ཆོས་བཤད་ས་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་ལ་མ་བརྟེན་པ་བྱས་རྗེས་ཨེ་ནི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་ང་ཚོ་གི་ད་རྒྱུན་ཤེས་ཟེར་དགོས་རེད། འདི་བྱས་ཨེ་ནི་ཚན་རིག་པས་ད་དངོས་སུ་དཔང་རྟགས་ཡོད་པའི་རྙེད་དོན་འདི་བྱས། ང་རང་ཚང་མའི་གི་ཐུན་མོང་གི་ཉམས་མྱོང་དེ་ཚོ་གཞིར་བཞག་ནས། འདི་ཡང་ཚེ་འདི་གི་སྐད་ཆ་མ་གཏོགས་ཚེ་ཕྱི་མའི་སྐད་ཆ་འདི་འདྲ་གང་ཡང་ཡོད་མ་རེད། ཚེ་འདིའི་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་དོན་དག་ལ་ད་ཡག་ཤོས་ག་རེ་རེད་ཤག་ཟེར་གྱི་དེ་ཚོ་གཞི་བཞག་བཞག་ནས་སྒྲུབ་བྱེད་ཀྱི་ད་རིགས་པ་དང་ཨེ་ནི་དཔེ་དང་དེ་ཚོ་ཡོད་པའི་ཐོག་ནས་ད་དཔེ་དེ་སློབ་མ་གཅིག་ད་འཛིན་གྲྭ་དེ་རིམ་པ་ལ་དཔག་པའི་གི་ཨེ་ནི་སློབ་ཁྲིད་བྱེད་སྟངས་ཡག་པོ་ཅིག་དགོས་ཀྱི་འདུག་ཟེར་གྱི་ད་འདི་ཤུགས་ཞེ་པོ་ཅིག་སྐྱོན་གནང་གི་འདུག་བ། འོ་འདི་བྱས་ནས་ད་ཆགས་སྟངས་འདྲ་པོ་དེ་འདུག་སེ་རེད། ལགས་སེ། རྣམ་པ་ཚོ་ནང་ལོགས་ལ་ཡ་དང་པོ་ངས་འདི་ཅིག་བཀའ་འདྲི་ཞུ་གི་རེད་བ། དེ་སྔ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་དབྱིན་སྐད་ཐོག་ལ་ཡ་Secular Ethics གོ་མྱོང་ཐོས་མྱོང་ཡོད་པ་དང་། ཡང་འདི་ག་ལ་ཡང་ཅིག་རྣམ་པ་ཚོ་རེ་ཟུང་ཡང་འདི་ག་ལ་ཡ་ནམ་རྒྱུན་ནས་ཨ་ནི་ཅིག་ཐུགས་སྣང་གནང་མཁན་དེ་འདྲ་ཡོད་ཀྱི་རེད་དྲན་གྱི་འདུག། ལག་པ་ཞིག་བཀྱག་གནང་རོགས་གནང་ཞུ་གི་རེད་བ། སེ་ཀུ་ལར་ཨེ་ཐིག་སི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་གོ་མྱོང་ཐོས་མྱོང་ཡོད་པ་ག་ཚོད་ཟེར་ན། མང་ཆེ་བ་འདྲ་ཅིག་རེད་ཤག་ལགས་ལགས་སེ། དེ་ནས་ངས་དྲི་བ་ཡ་ཞུ་ཡ་འགོ་བཙུགས་ཀྱི་རེད་བ། དང་པོ་དྲི་བ། ལགས་སོ། ཁྱེད་རང་གསུང་རོགས་གནང་། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་བུ་ཆུང་བྱས། ད་སྤྱི་ལོ་2017འམ་ད་ལོ་ཨ་ནི་བོད་ཁྱིམ་སེ་ལ་ཀུ་ནེ་ནས་ཐོན་པའི་སློབ་མ་ཞིག་ཡིན། ཨ་ནི་དེ་རིང་གི་ངའི་དྲི་བ་དེ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ཨ་ནི་ཆོས་ལུགས་ལ་མི་བརྟེན་པའི་བཟང་སྤྱོད་དེའི་སྒང་ལ་ཡ་ཨ་ནི་དགེ་བཤེས་ལགས་གསུངས་ཚར་སོང་། ད་ལྟ་Beyond Religion དང་Ethic for Millennium ལབ་འདི། འདི་ལས་གཞན་པའི་གི་ཨ་ནི་ད་སོ་སོ་དེབ་ཀློག་འདོད་ཡོད་པ་དང་ཡང་མིན་ན་འདི་སྒང་ལ་སྦྱང་འདོད་ཡོད་ན། ཨ་ནི་དེབ་ག་འདྲས་ག་འདྲས་ཡོད་མེད་དང་། ཨ་ནི་ཡང་བསླབ་གཞི་དེ་འདྲས་ཡོད་རེད་ལབ་འདུག་དེ་འདྲའི་སྒང་ལ་ཡ་ཨ་ནི་ག་འདྲས་རག་གི་ཡོད་མེད་སྐོར་ལ་ཏོག་ཙམ་གསུང་རོགས་གནང་ཞེས་ཞུ་ཡ་ཡིན། ད་སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་རེད། སེ་ཀུ་ལར་ཨེ་ཐིག་སི་ཟེར་དེ། དེ་ལྷག་པར་དུ་སེ་ཀུ་ལ་རི་སིམ་ཟེར་དེ་སྒང་ལ་ད་རྒྱ་གར་ནང་ལ་ཡང་དེབ་གང་དེ་ཡོད་རེད། ང་ཚོ་དོ་སྣང་མ་བྱས་རེད་མ་གཏོགས། Secularism in Orissa, Secularism in Punjab ཟེར་ར་བ། ད་དེ་འདྲའི་ཁོ་ར་དེབ་མང་པོ། གང་ཟེར་ན་རྒྱ་གར་གྱི་རྩ་ཁྲིམས་1976ལ་རྒྱ་གར་གྱི་རྩ་ཁྲིམས་བཟོ་བཅོས་བརྒྱབ་ཡོད། ད་ཨེ་མེན་ཌ་མེན་ཊི་ཟེར་གྱི་འདུག་བ། བསྐྱར་གསོ་ཐེངས་42པ་བྱས་པའི་སྐབས་ལ། ཨེ་ནས་རྒྱ་གར་འདི་སེ་ཀུ་ལར་ག་རེ་ཟེར། Socialist Democratic Country ཡིན་ཟེར་བཟོས་དུས་དེ་སེ་ཀུ་ལར་ཟེར་ཚིག་འདི་ན་ཡོད་རེད། འོ་དེ་འདྲས་བྱས་ནས་ཨེ་ནས་སེ་ཀུ་ལ་རི་ཛིམ་འདི་སྐོར་ལ་དོ་སྣང་བྱས་ནས་ད་དཔྱད་རྩོམ་མང་པོ་བྲིས་ཡོད་རེད། དེའི་གི་གོང་ལ་སེ་ཀུ་ལ་རི་ཛིམ་དར་ས་ཤུགས་ཆེ་ཨ་མི་རི་ཀ་དང་ཧྥ་རན་སི་དེ་ཚོ་ནང་ལ་དེའི་གོང་ལ་རེད་བ། ད་བཟང་སྤྱོད་སྤེལ་ཏེ་ཆོས་ལ་མ་བརྟེན་ནས་དགོས་ཀྱི་འདུག་སྤྱིར་བཏང་མི་དཀྱུས་མ་གཅིག་གིས་ད་ཕན་ཚུན་མཉམ་དུ་བསྡད་སྟངས་ཀྱི་གནས་ཚུལ་ཡག་པོ་ཤེས་དགོས་ཀྱི་འདུག་ཟེར་ནས་དེ་དེབ་མང་པོ་ནུབ་ཕྱོགས་ལ་དེབ་ཞེ་དྲག་མང་པོ་ཡོད་རེད། ཁྱེད་རང་དཔེ་འདུག་ཟེར་ཏེ་ཨིན་ཊར་ནེཊ་སྒང་ལ་དེང་སང་ཞེ་པོ་ཕེབས་ཀྱི་ཡོད་ཙང་དེ་བརྒྱབ་པ་ཡིན་ན་ལམ་སང་ཐོན་ཡོང་གི་རེད། ཡིན་ན་སྐབས་སུ་བབ་པ་ཁྱེད་རང་གཟིགས་བསྡད་པ་གཅིག་ལ་ད་ལྟ་ད་འདི་དངོས་སུ་ད་སློབ་གྲྭ་ཁག་ལ་བཟོ་ཡས་ཀྱི་འཆར་གཞི་བརྗོད་པ་ཡིན་ཙང་དེ་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་མཐོ་སློབ་ཀྱི་ནང་ལོགས་ལ་ཨེ་ནས་ཅིག་གི་དཔེ་དེ་ཚན་རིག་པ་སྐད་གྲགས་ཡོད་བསྡད་མཁན། ཨེ་ནས་བཟང་སྤྱོད་ཨེ་ཐིག་སི་ལོ་20་30བསླབ་མྱོང་མཁན་དགེ་རྒན། ད་དེ་ཡ་དཔེ་ཁ་ཤས་དེ་ག་ས་དེ་འདྲ་མ་རེད། སྐད་གྲགས་ཆེན་པོ་ཡོད་བསྡད་མཁན་དེ་འདྲ་གི་མི་མང་པོ་ད་བསྡུ་སྐོང་བྱས་ནས་ད་ལྟ་ང་ཚོ་ལས་གཞི་དེ་ནང་ལ་བསྡུ་སྐོང་བྱས་ནས་ཁོ་རང་ཚོ་གི་བཀའ་སློབ་དང་ཕྱོགས་སྒྲིག་དང་དེ་འདྲ་བྱས་ནས་ད་ལྟ་ད་འདི་སེ་ཀུ་ལར་ཨེ་ཐིག་སི་སྐོར་ལ་ང་ཚོ་དེབ་ཅིག་ཟིན་བྲིས་བཟོ་འདྲ་ཅིག་ད་ཟིན་བྲིས་ཧ་ལམ་ཚར་བ་འདྲ་བོ་ཅིག་རེད། དེ་འདྲ་ཅིག་བྲིས་ཤིག་ཡོད་རེད། ད་འདི་གི་ག་རེ་ཟེར་དགོས་རེད། འདི་ད་སོབ་ཊི་ཀོ་པི་ཟེར་དགོས་རེད་པ། ད་འདི་ང་ཚོ་ད་ནས་ལེན་ནས་ལེན་ཆོག་ཆོག་ཡོད་རེད། ད་ད་འདི་འདི་ནང་ལ་ཕེ་རེམ་ཝརཀ་ཟེར་དེ་འགྱུར་བ་བཏང་ཡོད་རེད་མ་གཏོགས་གཞན་དག་ལེན་ཆོག་ཆོག་ཡོད་རེད། ཁྱེད་རང་གཟིགས་ན་སྔོན་ལ་དེ་གཟིགས་ན་ཡག་ཤོས་ཡིན་གྱི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ང་རང་མིང་ལ་སེང་གེ་བཟང་པོ་ལབ་ཀྱི་ཡོད། ང་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཡིན། ཨ་ནི་ངའི་དྲི་བ་དེ་གང་ཡིན་ཞེ་ན། ཨ་ནི་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་དེ་ད་འགོ་བཙུགས་ནས་ད་ལྟ་བར་དུ་གྲུབ་འབྲས་ག་འདྲས་ཐོན་ཡོད་རེད། ད་ལྟ་ག་འདྲས་འགྲོ་གི་ཡོད་རེད། མ་འོངས་པ་ལ་ང་ཚོ་འདི་ལ་ག་འདྲས་ཀྱི་རེ་བ་ཅིག་ཡོད་རེད་དུ་ཞུ་ཡ་ཅིག་ཨ་ནི་ད་ལྟ་གི་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་གཙོ་བོ་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ཆེད་དུ་རེད་པས། ཡང་ན་ཅིག་འཛམ་གླིང་སྤྱིའི་སྤྱི་ཚོགས་འདི་ཆེད་དུ་བྱས་ཏེ། ད་ལས་གཞི་འདི་ཚོའི་རིགས་དེ་ཅིག་ཁང་པ་བརྒྱབ་པའི་བཟོ་འདྲ་ཅིག་མ་རེད། ཁང་པ་བརྒྱབ་པ་ཡིན་ན་ཁོ་ག་ཚོད་དཀའ་ལས་ཁག་པོ་ཡོད་ན་ཉི་མ་རེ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 ་རྩིག་པ་བརྒྱབ་ཡོང་དུས་ཡར་མཐོང་ཡས་ཡོད་རེད། ཤེས་བྱ་ཡོན་ཏན་རིགས་དེ་དེ་འདྲའི་ལས་སླ་པོ་མཐོང་ཡས་མི་འདུག་གཅིག་ནས། གཉིས་ནས་འདི་ལས་གཞི་གསར་པ་ཅིག་བྱེད་དགོས་དུས་ད་མཐུན་རྐྱེན་དང་གང་ས་ཅི་ཐད་དཀའ་ངལ་ཡོད་རེད། འདི་ལས་གཞི་འདི་འགོ་བཙུགས་དུས་ད་ལྟ་ཡིག་ཚང་ནས་མར་བཀའ་གནང་ནས་ཨ་ནི་ངའི་རོགས་པ་དགེ་བཤེས་གཉིས་ཨ་མི་རི་ཀ་ལ་ཡོད་རེད། ཁོ་རང་གཉིས་དང་ང་ཚོ་གསུམ་ལ་བཀའ་གནང་ནས་ད་ཁྱོད་ཚོས་ཅིག་བྱེད་ད་ཟེར་སྐུ་མདུན་བཀའ་གནང་འདུག་ཟེར་ལབ་བྱས་ནས་2015ལོ་གཞི་ནས་རེད། ད་ལྟ་ཞེ་དྲག་གལ་ཕྱིན་ཡོད་མ་རེད། ཡིན་ན་ད་ལས་ཀའི་རྐང་དེ་ཕ་གི་ཨེ་མོ་རི་ལ་ད་ཁོ་རང་ཚོ་འདུག་ཚོགས་པ་བཟོས་འདུག་ཟེར་བྱས་ནས། ད་ད་ལྟ་དེ་སློབ་དེབ་བཟོ་འདྲ་དེ་གང་ལ་གང་འཚམ་ཅིག་བཟོས་ཏེ་ཡོད་རེད། ད་འཆར་གཞི་བཟོ་འདྲ་ཅིག་བཟོས་ས་རེད། དེ་ག་ནང་བཞིན་གྱི་ད་འཇར་མ་ནི་བྱས། སི་པེན་བྱས། བྷྲ་ཟིལ་བྱས། ཨ་མི་རི་ཀའི་གི་ས་ཆ་ཨེ་ཊ་ལན་ཊ་ཡིན་པ་བྱས། ད་དེ་འདྲས་བྱས་ནས་ས་ཆ་མང་པོ་ཅིག་ནང་ལོགས་ལ་ད་སློབ་གྲྭ་མང་པོ་ནང་ལ་བསླབ་ཀྱི་ཡིན་ཟེར་ཡས་ཅིག་ཁོ་རང་ཚོ་འཆར་གཞི་བཟོས་ས་རེད། རྒྱ་གར་ནང་ལ་ཡིན་ན་ང་ཚོ་སེ་ཀུ་ལར་ཨེ་ཐིག་སི་དང་འབྲེལ་ཡོད་ཀྱི་ཚོགས་འདུ་ཕལ་ཆེར་ང་རང་ཚོགས་འདུ་བཅར་བ་ཁོ་རང་ན་ཚོགས་འདུ་ཕལ་ཆེར་བརྒྱད་དགུ་བཅུ་གྲངས་ཅིག་ངས་ཚོགས་འདུ་ཕྱིན་ཡིན། ལྡི་ལི་དང་། ད་ཉེ་ཆར་ང་ད་ལྟ་འགྲོ་བའི་སྐབས་ལ་ལྡེ་ར་ལྡུན་ལ་ང་ཚོ་ཉི་མ་གསུམ། ལྡེ་ར་ལྡུན་དང་ད་རྐང་ལྡེ་ར་ལྡུན་གཡས་གཡོན་བྱས། ཨ་ནི་པུ་ན་བྱས། དེ་བར་ཡོང་སློབ་གྲྭ་ཁག་མང་པོ་ཅིག་གི་ནང་ནས་ཨེ་ཇུ་ཀེ་ཊར་སི་ཊེ་ནིང་ཟེར་ཅིག་ཤེས་ཡོན་དང་འཛིན་སྐྱོང་བྱེད་མཁན་དང་དགེ་རྒན་དང་དེ་འདྲས་ཀྱི་ད་སེ་ཀུ་ལར་ཨེ་ཐིག་སི་ཁོང་ཚོ་བྱེད་མཁན་ཟེར་མཁན་དེ་ཚོ་དྲངས་དེ་ལ་དམིགས་བསལ་གྱི་ཉི་མ་གསུམ་གྱི་སྦྱོང་བརྡར་ཅིག་སྤྲད་བྱས་ཡོད་རེད། ད་ཕྱི་ཟླ་12ནང་ལ་ང་ཚོ་བོད་པའི་དགེ་རྒན་ཚོ་ལ་སྦྱོང་བརྡར་ཅིག་རྡ་རམ་ས་ལ་སྤྲད་ཡོད་རེད། ཤེས་རིག་ལས་ཁུངས་དང་ང་ཚོ་མཉམ་རུབ་བྱས་ནས་བྱས་ཡོད་རེད། འདུག་བྱས་བྱས་ནས་ད་ཁོ་དོ་སྣང་ཡོད་མཁན་ཚང་མ་ལ་ད་འབྲེལ་བ་བྱས་ནས་འདུག་ཁྱབ་འགྲོ་གི་ཡོད་རེད། ད་འདི་དེ་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ལྟ་འདི་ལས་གཞི་འདི་དངོས་སུ་ཚགས་ཚུད་པོ་ཡོང་ཡས་ལ་དུས་རྒྱུན་དུ་ཡིག་ཚང་ནང་ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། ཡིག་ཚང་འདི་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ང་ཚོ་སྔོན་མ་ནས་ད་ཚན་རིག་བསླབ་ཡས་ལ་སོགས་པ་ ལས་གཞི་མང་པོ་ཅིག་འབྲེལ་བ་ཡོད་རེད། མཐོ་རིམ་སློབ་གྲྭ་འདི་ཡང་ཁོ་རང་ཡང་སྙན་གྲགས་ཡོད་དེ་ངས་དེ་འདྲས་ཅིག་རེད། ཨ་ནི་འབྲས་སྤུངས་བློ་གསལ་གླིང་དང་སྔོན་མ་ནས་ད་ཨེ་ཕི་ལི་ཨེ་ཤན་ཟེར་ནས་ད་མཉམ་འབྲེལ་བྱས་ནས་ཡིག་ཆ་བཟོས་ནས་འདུག་བྱས་ཏེ་ཡོད་རེད། དེ་འདྲས་མང་པོ་ཅིག་གི་ད་རྒྱབ་ལྗོངས་འདྲ་ཡོད་པ་ཡིན་ཙང་། ཁོ་ཚོ་ལ་ད་དེ་འདྲས་ཀྱི་འཆར་གཞི་ཅིག་ཡོད། འདི་དེ་བ་ལ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ཡིན་དང་ཡིན། སྐྱབས་མགོན་རིན་པོ་ཆེ་གི་འདི་དགོངས་གཞི་ཡིན་དང་ཡིན་ཟེར་ནས་ད་ཕ་གི་ལ་ཡིག་ཚང་བཙུགས་ནས་ད་ད་ལོ་དབུ་འབྱེད་བྱས། དངོས་གནས་བྱས་ན་ཕྱི་ཟླ་10་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ནས་དབུ་འབྱེད་བྱས་བྱས་རེད། ད་ཡིན་ན་ད་ལྟ་འདི་ཡང་སྐུ་མདུན་གྱི་ད་མཛད་རིམ་དེ་ཏོག་ཙམ་འགྱུར་ནས་ད་ཕྱི་ཟླ་མཇུག་མ་ཕྱི་ཟླ་4་པའི་ནང་ལ་དེ་དབུ་འབྱེད་བྱེད་ཀྱི་རེད། དེ་དབུ་འབྱེད་བྱས་སོང་ན་ཨ་ནི་ཕ་གིའི་ཚོགས་པ་རང་བྱས་ནས་དུས་རྒྱུན་དུ་ནས་ད་ལས་ཀ་བྱེད་བསྡད་མཁན་དང་ད་ས་གནས་ག་བ་ཡིན་ས་ལ་འབྲེལ་བ་བྱེད་བསྡད་མཁན་འདུག་སེ་ཡོང་གི་རེད་བ། འོ་འདུག་སེ་བྱེད་དུས་ད་ཅིག་ཡར་རྒྱས་འདྲ་བོ་ཡག་པོ་ཕྱིན་བསྡད་ཡོད་རེད་བསམ་གྱི་འདུག་ཡིན་ན་ད་ལྟ་གནད་ཆེ་བ་ཅིག་དོགས་གཞི་འདྲ་བོ་ཅིག་ཁྱེད་རང་གིས་བོད་པ་གཅིག་པུ་རེད། འཛམ་བུ་གླིང་སྤྱི་ལ་དེ་བོད་པ་གཅིག་པུ་ལ་མ་རེད། འཛམ་བུ་གླིང་སྤྱི་ལ། འཛམ་བུ་གླིང་སྤྱིའི་ནང་ལ་ད་ཡ་རབས་བཟང་སྤྱོད་དེ་ཞེ་པོ་ཅིག་ཉམས་འགྲོ་གི་འདུག་ཟེར་དེ་དོན་དག་རེད་བ། ད་བོད་པ་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་ནང་ཆོས་ནང་ལ་ད་ཕྱུག་ཐག་ཆོད་ཡོད་རེད། དྲང་པོ་བཤད་ན། བྱེད་དུས་དེ་ལ་དོགས་པ་ཅིག་གཅིག་བྱས་ན་ཁྱེད་ཚོ་དོགས་པ་དེ་རྗེས་ལ་བསླང་གི་ཡོད་རེད། ད་ངས་མ་ལབ་ན་འགྲིག་གི་ཡོད་ཀྱི་རེད་དེ། འགའ་ཤས་ཅིག་ང་ཚོ་ནང་ཆོས་དེ་འདྲས་ཡོད་གི་ཡོད་གི་ལ་འདི་ག་རེ་བྱས་ནས་དགོས་རེད་ཟེར་དོགས་པ་དེ་འདྲས་ཡོད་རེད། བྱེད་དུས་འདི་ག་རེ་རེད་ཟེར་ན་འདི། ཁྱེད་རང་ཚོས་མཁྱེན་དགོས་ཡས་གཅིག་ལ་འདི། སྐུ་མདུན་གྱི་དགོངས་གཞི་འདི་ལ་སྤྱིར་བཏང་ང་ཚོ་གི་ནང་ཆོས་བསླབ་བསྡད་ཡས་འདི་ཚེ་འདི་གཅིག་པུ་མ་ཡིན་པ་ཐར་པ་དང་ཐམས་ཅད་མཁྱེན་པ་མང་པོ་ཅིག་དམིགས་ཡུལ་ཁྱེར་ནས་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་རེད་དེ་དངོས་ཡོད་གནས་ཚུལ་ནང་ལ་དེ་ཚོ་མང་པོ་ཅིག་ཉམས་ལེན་བྱེད་མ་ཐུབ་པ་བྱས། ཚེ་འདི་གི་བདེ་སྐྱིད་ཡང་སྒྲུབ་མ་ཐུབ་བྱས་ནས་དཀའ་ངལ་ཡོད་རེད་བ་ང་ཚོ། རེད་བ། ནང་ཆོས་ཀྱི་གནས་ཚུལ་མང་པོ་ཅིག་གོ་ཡས་ཁག་པོ་བྱས། དེ་འདྲ་བྱེད་དུས་ད་ཁོ་ནང་ཆོས་ཀྱི་ད་ནང་གནད་དོན་ནང་ལ་ཡོད་ན་འདྲ་མེད་ན་འདྲ་སྤྱིར་བཏང་གི་འཇིག་རྟེན་ཡ་རབས་འདི་གལ་ཆེན་པོ་ཡིན་པ་དེ་སྒྲུབ་བྱེད་ད་གིན་ངས་ལབ་པ་ནང་བཞིན་རིགས་པ་དང་དཔེ་དང་བཅས་ནས་གསལ་བོ་ཅིག་བཤད་ཡོང་ན་ད་འདི་ང་རང་རང་གི་བདེ་སྐྱིད་ལ་ཐུག་ཤག་འདི་དགོས་ཀྱི་འདུག་ཨ་བསམ་པ་ཅིག་བྱུང་། དེ་འདྲས་ཅིག་ཡ་རབས་བཟང་སྤྱོད་ཅིག་གཞི་འདྲ་ཅིག་ཚུགས་ན། ཨེ་ནི་ཆོས་ཀྱི་རྩ་བ་འདི་ཚུགས་བསྡད་ཡོད་རེད། དེ་ནང་ཆོས་ལ་ཕན་གྱི་ཡོད་མ་རེད་མ་གཏོགས་ཕན་གྱི་ཡོད་རེད་མ་གཏོགས་གནོད་ཀྱི་ཡོད་མ་རེད། མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་འགྲུབ་པ་ཐག་མི་རིང་། ཟེར་དུས་མཁྱེན་དགོས་ཡ་གཅིག་ལ་ང་ཚོས་ད་ཐ་སྙད་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་དམིགས་བསལ་གང་ཡང་ཡོད་མ་རེད་དེ། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་དེ་སྔོན་མ་ནས་ཡོད་རེད། བྱས་ཙང་ད་ལྟ་ངའི་བསམ་ཚུལ་བཤད་ན་ད་ངས་ནོར་གྱི་མེད་ན། ད་ལྟ་སེ་ཀུ་ལར་ཨེ་ཐིག་ཟེར་དེ་འཇིག་རྟེན་མི་ཆོས་ཟེར་དེ་རེད་ཤག་འཇིག་རྟེན་མི་ཆོས་ལ་ད་ཤེས་རབ་སྡོང་པོ་སྐྱེས་བུ་སྲོག་ཐིག་རེད་བ་ལ་སོགས་པ་གི་ད་མགོན་པོ་ཀླུ་སྒྲུབ་གསུང་དང་ད་ག་ནང་བཞིན་ཆུ་དང་ཤིང་གི་བསྟན་བཅོས་མེ་གི་བསྟན་བཅོས་ལྕགས་ཀྱི་བསྟན་བཅོས་ད་རེད་བ། ད་གང་དུ་ཡོད་རེད་བོད་པའི་ནང་ལ། དེ་ཚོ་ཚང་འཇིག་རྟེན་མི་ཆོས་མང་པོ་ཞེ་པོ་ཅིག་ཡོད་རེད། དགེ་འདུན་ཆོས་འཕེལ་གྱི་གསུང་གཅིག་ནང་ལ་འདི་འདུག་བ། ཚེ་འདི་ཡུལ་ལ་ཕན་པའི་མི་ཆོས་དང་། འཇིག་རྟེན་ཕྱི་མར་ཕན་པའི་ལྷ་ཆོས་གཉིས། དམ་པའི་ལྷ་ཆོས་འདི་འདྲའི་ཐར་པ་ཐམས་ཅད་མཁྱེན་པ་བྱེད་མ་ཐུབ་ན་ཡང་ཚེ་འདི་ལ་ཕན་པའི་གི་འཇིག་རྟེན་མི་ཆོས་བྱེད་དགོས་རེད་ཟེར་དུས་སུ་སེ་ཀུ་ལར་ཨེ་ཐིག་སི་ང་ཚོ་ལ་ཡོད་ཡོད་པ་རེད་འདུག་བ། དངོས་གནས་བྱས་ན། བྱས་ཙང་འདི་ཚོ་ཡི་ཁོ་སྔ་མའི་གི་ཉམས་མྱོང་ཐོག་ལ་ཡིན་ན་ཡང་། ཁོ་ཡང་དེ་འདྲའི་གནས་རིམ་པ་མཐོ་བ་དེ་འགྲོ་མ་ཐུབ་ན། ཁོ་ཡ་རབས་སྤྱོད་བཟང་བྱེད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཙང་དེ་འདྲའི་གི་ད་སློབ་གསོའི་གི་རིགས་སྡེ་ཚན་མང་པོ་ཅིག་ལུགས་ཀྱི་བསྟན་བཅོས་ཟེར་དགོས་རེད། ནི་ཏི་ཤཱ་སྟྲ་ཟེར་དེ་སཾ་སྐྲྀཏ་ཡིན་ན། འོ་དེ་ཚོ་རིགས་དེ་མང་པོ་ཅིག་ང་རང་ཚོ་ཡོད་ཡོད་པ་རེད་འདུག་བ། བྱས་ཙང་འདི་ཡང་ཁོ་འགལ་འདུ་གང་ཡང་ཡོད་མ་རེད། ཁྱེད་ལ་ད་ལྟ་དྲི་བ་གང་མང་གཉིས་དང་འཕྲོས་བྱས་ཡང་ང་ཚོ་ད་ལྟ་དྲ་རྒྱ་ཐོག་ནས་ཡང་དྲི་བ་ཁ་ཤས་ཤིག་ཡོང་བསྡད་ཀྱི་འདུག་དེ་འདྲས་ད་ལྟ་གོང་དུ་ཁོ་རང་གིས་རྒྱུ་ཆ་དང་བསླབ་གཞིའི་སྐོར་གསུངས་ཡོང་དུས་ད་ལྟ་ཨེ་མོ་རི་དང་རྒྱ་གར་ནང་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་འདི་དང་མ་འོངས་ད་བོད་པའི་སློབ་གྲྭ་ཁག་ནང་ཡོང་ཡས་ཀྱི་བསླབ་གཞི་འདི་གའི་དེ་མ་འདྲ་བ་ཡོང་གི་རེད་པས། དེ་ཞིག་བཀའ་འདྲི་ཞུ་ཡིན། ད་ལྟ་ང་ཚོ་གི་དེ་གཞི་རྩའི་གི་སྒྲོམ་ཅིག་ཡོད་རེད་བ། གཞི་རྩའི་གི་སྒྲོམ་དེ་ད་ལྟ་གཉིས་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། གཅིག་སྔོན་མ་གི་ང་ཚོ་ཟིན་བྲིས་དེ་བྱས། དེ་མང་པོ་ཅིག་ལ་ང་ཚོ་བཀྲམ་ས་ཡོད་རེད། ཁྱེད་རང་ཚོ་ལ་བཀྲམ་ཡོད་རེད། དེ་ནས་གཉིས་པ་དེ་ད་ལྟ་བསྐྱར་བཅོས་བརྒྱབ་བྱས་ནས་ཡང་གཅིག་བཟོས་ཡོད་རེད། དེ་གཉིས་ཏོག་ཙམ་མ་འདྲ་ཆགས་བསྡད་ཡོད་རེད། དེ་ཁ་སང་ང་ཚོ་དེ་གོ་བསྡུར་ཅིག་བྱུང་ནས་ད་དེ་སྒྲོམ་གཞི་དེ་གཅིག་རང་བཟོས་བཞག་ན་ཡག་ས་རེད། སྒྲོམ་གཞི་དེ་ཕར་བཞག་ནས་ཨ་ནི་འདུག་སེ་ད་ང་ཚོ་གི་གཅིག་གི་དེ་ཀ་རི་ཀུ་ལམ་ཟེར་གི་རེད་བ། ད་སློབ་ཚན་དང་དེ་ཚོ་གི་གནས་ཚུལ་བཤད་ཡོང་དུས། ཨ་ནི་ཁོ་གཅིག་གི་རྩ་བའི་ལམ་སྟོན་འདྲ་བོ་གཅིག་མ་གཏོགས་གི་སོ་སོ་ད་ཨིན་ཇི་སྐད་སོང་ན་ཀལ་ཅུ་རལ་སི་པེ་སི་ཕིག་ཟེར་གི་འདུག་བ། རིག་གཞུང་སོ་སོ་དང་གོམས་གཤིས་དང་དེ་འདྲས་ཀྱི་རྒྱབ་ལྗོངས་ལ་ལྟ་གི་ལྟ་གི་བྱས་ནས་བསླབ་ན་དེ་མ་འགྲིག་གི་གཅིག་ཡང་ཡོད་མ་རེད། འོ་དེ་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་གི་ཐད་གར་སོ་ཟིན་བྲིས་དེབ་འདི་གི་མཐའ་མ་མཐའ་མ་འདི་ལ་ཀམ་པི་ཊེན་སི་10་ཅིག་བཞག་ཡོད་རེད། བསྡུས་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 ཅིག་ད་བྱམས་བརྩེ་དགོས་ཡས་དང་ཤེས་རབ་དགོས་ཡས་དང་དེ་འདྲས་ཀྱི་ཅིག་བྲིས་བཞག་ཡོད་རེད། ད་དེ་ང་ཚོའི་བོད་པའི་སློབ་གྲྭ་ནང་ལོགས་ལ་ཡང་དེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་དེ། དེ་གཞིར་བཞག་བྱས་ནས་ད་འདི་བསླབ་ན་ག་འདྲས་སེ་བསླབ་དགའ་ཟེར་ནས་གོ་བདེ་བོ་ཆོག་འཇུག་པ་བདེ་བོ་ཐོག་ནས་ག་འདྲས་བསླབ་དགའ་ཟེར་ནས་བོད་པའི་སློབ་གྲྭ་མང་པོ་ནང་ལ་དགེ་རྒན་སོ་སོ་གིས་སྙིང་རྗེ་ཐག་ཆོད་བཟོས་བཞག་ཡོད་རེད། འོ་འདུག་བྱེད་དུས་ད་དེ་ཁོ་ཏོག་ཙམ་མ་འདྲ་མ་འདྲ་ཡོང་གི་རེད་བ། ལགས་སེ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྟོབས་འབྱོར་ཡིན། ང་ ཨ་ནི་ད་ལོ་ལྡི་ལི་མཐོ་རིམ་ཐོན་ཚར་ཟིན། ད་ལྟ་ངེད་ཀྱི་དྲི་བ་ད་ལྟ་དེ་ལ་ཁོང་གིས་དྲི་བ་ཞུས་ཟེར་བ་དེ་དྲི་བ་དེ་ཆགས་ཡོད་དོ། ད་ལྟ་ང་ཚོའི་གི་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ལ་secular ethics་ཞུ་ད། འདི་ཐ་སྙད་ཀྱི་ཐོག་ནས་གཅིག་ཆགས་ས། དེ་མ་ཟད་ད་ལྟ་ང་ཚོས་ཀྱི་འདི་ནང་ལོགས་ལ་ཞིབ་འཇུག་བྱས་རེད། སློབ་ཚན་བསླབ་གཞི་བཟོས་རེད། འདི་ཚོ་གང་ཟག་ཚན་རིག་དང་འབྲེལ་བའི་ཐོག་ནས་བྱས་པ་ཡིན་པ་ཡིན་ནའང་དེ་ལ་ང་ཚོ་ནང་པའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་སོང་ཙང་ང་ཚོས་འདི་ཚོ་ཚན་རིག་གི་བརྟག་དཔྱད་བྱེད་དུས་ཙམ་ནས་ཨི་མོ་རི་དང་འདི་ཚོ་ང་ཚོ་བོད་པའི་གི་ནང་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་ནས། ད་འདི་གི་སྤྱི་ཚོགས་གཞན་པ་ལ་སྤེལ་ག་འགྲོ་དུས་ཙམ་ནས་སྤྱིར་བཏང་ད་ཕལ་ལ་ད་ཁོ་རང་ཚོ་སྤྱི་ཚོགས་དང་འབྲེལ་བ་ཡོད་དེ་ཁོ་རང་ཚོའི་ལུགས་སྲོལ་དང་གོམས་གཤིས་ལྟ་བུ་བྱེད་དེ་ཡིན་པས་ནི་རྒྱབ་ལྗོངས་དེ་ལ་ང་ཚོ་བོད་པ་དང་འབྲེལ་བ་ཡོད་དུས་ཙམ་ནས་སྤྱི་ཚོགས་ཆོས་ལུགས་གཞན་པ་དང་སྤྱི་ཚོགས་གཞན་པ་དང་འགྲོ་དུས་ཙམ་ཏིས་ཁོ་ཚོ་ལ་ཁས་ལེན་དང་ངོས་ལེན་བྱས་དེ་ལ་ཏིས་འགལ་རྐྱེན་ཡོང་གི་རེད་བསམ་གྱི་མི་འདུག་འདི་རེད། འདི་བདེན་པ་རེད། དོགས་པ་ཡོང་ཡས་འདི་བདེན་པ་རེད། དཔེར་ན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ནང་པའི་དབུ་ཁྲིད་ཆེན་པོ་ཅིག་རེད། དེ་འདྲས་ཡིན་དུས་ཨེ་ནས་འདི་ནང་ཆོས་འདི་སྤྱི་བཏང་ནས་འཛམ་བུ་གླིང་སུ་ལ་ཡིན་ན་གོ་ཐུབ་ཡས་ཀྱི་ནམ་རྒྱུན་ནས་འདི་འདྲས་ཀྱི་ཡོད་རེད་པ། ནང་ཆོས་ལ་བཤད་རྒྱུ་ད་ད་ལྟ་འདི་འདི་འདྲ་འོ་འདྲ་ཅིག་ཆགས་ཡོང་དུས་ད་འདི་ནང་ཆོས་མིན་ཟེར་ལབ་ཁ་བྱས་རེད་མ་གཏོགས་ནང་ཆོས་རེད་འདུག་བ་བསམ་ནས་དོགས་པ་ཟ་མཁན་དེ་ཡོང་གི་རེད་བ། དེ་བཀག་ཐུབ་ཀྱི་མ་རེད་བ། ཡིན་ན་ང་ཚོས་འདི་སྐུ་མདུན་གྱིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་སྐྱབས་མགོན་རིན་པོ་ཆེས་གསལ་པོ་གསུངས་ནས་འདི་ངས་གསར་པ་བཟོས་པ་གང་ཡང་མ་རེད། སྔ་མ་ནས་ཡོད་རེད། མི་གི་བསམ་བློ་བཏང་མཁན་གལ་ཆེན་པོ་མང་པོ་གིས་དེ་ལུང་འདི་ཚོ་དྲངས་ནས་ཡོད་རེད། ཁྱེད་རང་ཚོ་མཇུག་མ་གཟིགས་དང་ལུང་དྲངས་ནས་དེ་ཚང་མ་འདུག་སེ་བྱས་ནས། དེ་འདྲའི་གཞིར་བཞག་བྱས་ནས་ཨེ་ནས་ང་ཚོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས་འདུག་ཟེར་ལབ་ཡོང་དུས། ཨེ་ནས་དཔེར་ན་ཁ་ཤས་ཀྱིས་དོགས་པ་ཟ་ནས་འདི་འདྲས་ཅིག་རེད་ཟེར་ལབ་ན། ཨེ་ནས་ཁོ་རང་ཁོས་བྱེད་སྙིང་མ་བྲོ་ན་ཁོ་སུ་གང་ཨུ་ཚུགས་རྒྱབ་མཁན་མེད་བ། ཁོ་རང་མ་བྱས་ནས་འགྲིག་གི་རེད་བ། ཡིན་ན་ད་ལྟ་ང་ཚོ་གིས་ཤེས་དེ་ག་རེ་ཟེར་དངོས་ཡོད་གནས་ཚུལ་སྒང་ལ་འོ་འདི་རེད་འདུག་ག་ཟེར་ཁས་ལེན་ཐུབ་ཡ་ཞིག་འདི་བཤད་བཞག་དགོས་རེད། ད་འདི་བཤད་བཞག་དུས་ད་དུང་དོགས་པ་ཟ་ནས་མ་རེད་མདོག་མདོག་བྱས་ན་འདི་བྱེད་གལ་ཡོད་མ་རེད། ལོག་པའི་ལམ་ལ་མུ་མེད་ཕྱིར་ཟེར་ལབ་རེད། ཁོ་བཀག་ཐུབ་ཡ་གལ་ཡོད་མ་རེད་བ། འོ་འདི་རེད་མ་གཏོགས་ང་ཚོའི་ངོས་ནས་ཁོ་common sense, common experience, scientific findings་གང་ཅི་evidence based་ཟེར་གི་འདུག་བ། འོ་ད་དཔང་རྟགས་ཡོད་པ་དེ་འདི་ཁྱེད་རང་ལ་ཕན་གི་འདུག་དེ་དཔང་རྟགས་འདི་རེད། ཁྱེད་རང་ལ་གནོད་གི་འདུག་དཔང་རྟགས་འདི་རེད་ཟེར་བྱས་ནས་འདུག་སེ་བསྟན་ནས་ནི་ཡ་རབས་བཟང་སྤྱོད་བསླབ་སྟངས་ཀྱི་བཤད་ཡོང་དུས་འདི་ང་ཚོ་ཡང་ཅིག་སྐྱོན་ཆ་ག་གེ་ཡོད་མ་རེད་དེ། སྤྱིར་བཏང་དེ་འདྲའི་དོགས་པ་ཟ་མཁན་ཡོད་རེད། ཐོག་མ་དེ་ཚང་མ་ལ་ཡིན་ལ་ནི་ཉིན་གུང་བདེ་ལེགས་ཞུ་ཡིན་ར། ང་རང་དྲི་བ་དེ་འདི་ཡིན། ད་ལྟ་ཆོས་ལུགས་དང་མ་འབྲེལ་བཟང་སྤྱོད་ལབ་དུས་ད་ལྟ་ད་ང་ཚོ་བོད་ཀྱི་ཝཱ་ར་ཎ་སི་ཡིན་ན་ད་ལྟ་ཉི་མ་དེ་ས་སྐྱ་ལེགས་བཤད་དང་ཁ་ཆེ་ཕ་ལུ་དེ་འདྲ་ལབ་ཡོད་ར། འོ་དེ་ཚོ་ང་རང་བསམ་ཚུལ་བྱས་ན་དེ་ཚོ་ཡང་ད་ལྟ་ཆོས་ལུགས་དང་མི་འབྲེལ་བའི་བཟང་སྤྱོད་འདྲ་བོ་ཞིག་རེད་བསམ་གྱི་འདུག་ར། རྒན་ལགས་ཀྱིས་ག་འདྲ་ཡིན་ན་ལགས། ལུགས་ཀྱི་བསྟན་བཅོས་ཟེར་དེ་ཚོ་རེད། ལགས། དེ་རེད། ལུགས་ཀྱི་བསྟན་བཅོས་ཟེར་དེ་ཚོ་རེད། ཁོ་རང་གིས་གསུངས་པ་ནང་བཞིན་ཡང་ས་སྐྱ་ལེགས་བཤད་ཅིག་གསུངས་སོང་། ཁྱེད་རང་ཚོ་ཡང་གཞུང་གཞན་པ་དེ་འདྲའི་མཁྱེན་པ་དེ་འདྲའི་ད་ལྟ་དགེ་བཤེས་ལགས་ཀྱིས་གོང་དུ་ཁ་ཤས་གསུངས་སོང་། ཡང་ཁ་སྣོན་གནང་ན་གས་འགྲིག་འདུག་ཁྱེད་རང་ཚོ་དགོངས་ཚུལ་གསུངས་ན་གས། ད་གང་དུ་ཡོད་རེད་འདི་ད། ལགས། གྲངས་ཀ་སྐྱེ་ཡོད་མ་རེད། གྲངས་མང་པོ་ཞེ་པོ་ཅིག་ཡོད་རེད། མཁས་པ་སོ་སོ་སོ་གི་ལུགས་ཀྱི་བསྟན་བཅོས་མང་པོ་འདུག་བ། ཡིན་ན་ང་ཚོ་ལུགས་ཀྱི་བསྟན་བཅོས་འདི་ཚོའི་ནང་ལ་ཡང་དཔེར་ན་ལུགས་ཀྱི་བསྟན་བཅོས་ཡིན་པ་ཙམ་གྱིས་ཀྱི་ཆོས་དང་མ་འདྲེས་པ་ཡིན་པ་གཅིག་ག་ཁྱབ་ཀྱི་མ་རེད། དཔེར་ན་ང་ཚོ་ག་རེ་ཟེར་བཤེས་སྤྲིང་བཟོ་འདྲ་བོ། དབུ་མ་རིན་ཆེན་ཕྲེང་བ་བཟོ་འདྲ་བོ་དེ་ཚོ་ནང་ནང་ཆོས་ཤུགས་ཆེན་པོ་ཡོད་རེད། ནང་ཆོས་རྩ་ནས་མེད་པ་དེ་འདྲ་ཁ་ཤས་ཁ་ཤས་ཡོད་མདོག་ཁ་པོ་རེད་མ་གཏོགས་ནང་ཆོས་དེ་དེ་ཡོད་རེད་བ། ཨ་ནི་རྒན་ལགས་གཙོས་བྱས་པའི་ཚང་མ་ལ་དགོང་དྲོ་བདེ་ལེགས། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོས་secular ethics་ལབ་ཀྱི་འདུག་འོ་དེ་སྐབས་secular་ལབ་ཞིག་དང་དེ་ཚིག་དེ་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་མང་པོ་འགྲོ་ཞིག་ཡོད་ཅེས་མཐོང་སོང་ར་ངས། ཨ་ནི་ནམ་རྒྱུན་ད་ལྟ་ང་ཚོ་ད་ལྟ་རང་རྒན་ལགས་ཀྱིས་གསུངས་སོང་། ང་ཚོ་འདི་རྒྱ་གར་དེ་secularism་རེད་ལབ་ར། དེ་ཡང་ང་ཚོ་བོད་པ་ཁ་ཤས་ཀྱིས་ག་རེ། ཆོས་དད་རང་མོས་ལ་འདི་འདྲ་བཤད་ཀྱི་འདུག་ཨ་ནི་ཡང་ད་ལྟ་གི་འདི་secular ethics་ལབ་དུས་ཚང་མ་ཡང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ལ་འདི་འདྲ་ཞིག་ལབ་ཀྱི་འདུག་དེ་འདི་ཚང་མ་དེ་ཐ་སྙད་འདི་ལ་ཨ་ནི་གོ་ཆོད་ཞིག་དང་མ་འདྲ་དང་གོ་བ་ལེན་སྟངས་མ་འདྲ་ཨ་ནི་ག་འདྲ་ག་འདྲ་ཞིག་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་secular ethics་ཟེར་དེ་ཨིན་ཇིའི་ཚིག་ཁོ་རང་ལ་ཆ་བཞག་པ་ཡིན་ན་ད་རྦད་དེ་དེའི་དོན་དག་མང་པོ་ཞེ་པོ་ཅིག་ཡོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོས་གོ་བདེ་པོའི་ཐོག་ནས་བསྡུས་བསྡུས་ཅིག་བཤད་པ་ཡིན་ན་secular་ཟེར་དེ་world་ཟེར་དེ་ལ་གོ་གི་ཡོད་རེད། ད་ལྟ་ང་ཚོ་སྐབས་སུ་world་ཟེར་ན་འཇིག་རྟེན་ཟེར་དེ་རེད། World and Church་ཟེར་དུས་Church་ཟེར་དུས་ཆོས་ཕྱོགས་དེ་མཚོན། World་ཟེར་འཇིག་རྟེན། དེ་གཉིས་མཚོན། དེ་གཉིས་ལ་གོ་གི་ཡོད་རེད། བྱས་ཙང་ནུབ་ཕྱོགས་པའི་ནང་ལ་secular ethics་ཉམས་ལེན་བྱས་ཡོང་དུས་state་དང་religion་ཁ་ཁ་ཕྱེ་དགོས་རེད། Church་དང་state། World་ཟེར་ན་ད་state་རེད་བ། བྱས་ཙང་state་ཟེར་དུས་གཞུང་གིས་ཆོས་ལུགས་ལ་ཐེ་ཇུས་བྱེད་རྒྱུ་ཡོད་མ་རེད། ག་རེ་བྱེད་དགོས་མེད་སྟངས་འཛིན་བྱེད་རྒྱུ་ཡོད་མ་རེད། དེ་ཁོ་རང་ཚོ་ཁོ་རང་ཚོ་བཞག་ཞུ་དགོས་རེད་མ་གཏོགས་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད་ཟེར་གྱི་ནི་ཁ་ཁ་བྱེད་དགོས། Separation of Power་ཟེར་ང་ཚོ་ད་ཆབ་སྲིད་སྦྱང་མྱོང་གི་ཡིན་ན་འདི་ན་ཡོད་རེད། འདི་ན་གསལ་པོ་ཡོད་རེད། འོ་འདི་ཆགས་བསྡད་ཡོད་རེད། ད་ཡིན་ན་ད་ལྟ་རྒྱ་གར་གྱི་འདི་ལབ་ཡོང་དུས་ཏོག་ཙམ་མ་འདྲ་ཅིག་ག་རེ་ཟེར་ན། རྒྱ་གར་གྱི་secularism་ཟེར་ཡས་འདི་ག་རེ་ཟེར་དགོས་རེད། ཆོས་ལུགས་ཚང་མ་ལ་བརྩི་བཀུར་བྱེད་དགོས་རེད། ཆོས་ལུགས་ཚང་མའི་བར་དུ་གཞུང་གི་ལྟ་སྟངས་དེ་ཆོས་ལུགས་ཚང་མ་ལ་ཉེ་འགྲམ་སྙོམས་པོ་ཅིག་ལྟ་དགོས་རེད། རེད་བ། Equidistance། ད་ག་ནང་བཞིན་ཚང་མ་ལ་equality ཟེར་དུས་ཐོབ་ཐང་གཅིག་པ་དགོས་རེད་ཟེར། ད་དེ་འདྲའི་འདྲ་ཅིག་བཤད་དེ་ཡོད་རེད་དེ། ཡིན་ན་ཡང་ད་ཁ་ཐུག་ཤོད་པ་ཡིན་ན་དེང་སང་ཡང་གཞུང་གི་ལས་ཀ་བྱེད་སྟངས་ཀྱི་ཆ་ནས་ཆོས་ཕྱོགས་ལ་འགོ་འདྲེན་བྱེད་ཐེ་ཇུས་བྱེད་རྙོག་དྲ་མང་པོ་ཡོང་ཙང་ཁ་སང་ཉི་མ་གཉིས་ཀྱི་གོང་ལ་ད་secularism འདི་གོ་དོན་སྔོན་མ་བཟོས་བཞག་པ་འདི་པཎྜི་ཏ་ནེ་རུ་སྐབས་ལ་བཟོས་བཞག་པ་འདི་ཆ་ཚང་བརྗེ་པོ་བརྒྱབ་ན་མ་གཏོགས་ད་ཡོང་ཡས་མི་འདུག་ད་ནུབ་ཕྱོགས་པའི་secularism རང་བཞིན་བྱས་ནས་བཟོ་དགོས་འདུག་མ་གཏོགས་ང་ཚོས་ད་ལྟ་འདི་ད་རྦད་དེ་སྲིད་ཀྱི་ཆོས་ལ་ཐེ་ཇུས་ཞེ་པོ་བྱེད་ཀྱིན་ད་རྙོག་དྲ་ཆེན་པོ་མཇུག་མ་ཆགས་ས་རེད་ཟེར་ཁ་སང་ཁ་ཉིན་ཉི་མ་གཉིས་གོང་ལ་ཐོན་འདུག་བ། ཨར་ཊི་ཀལ་ཅིག་དེ་ཐོན་འདུག་བ། འོ་དེ་འདྲའི་དཀའ་ངལ་ཡོད་རེད། ཐོག་མ་དེ་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ། ང་ཚོའི་ཆོས་ལུགས་མང་པོ་ཟིག་གི་བྱམས་དང་སྙིང་རྗེ་གཞན་ཕན་དེ་གཙོ་བོར་འཛིན་གི་ཡོད་ར། དེ་འདྲ་ཚོས་ང་ཚོ་འཛམ་གླིང་ནང་ནས་ཆོས་ལུགས་ལ་དགག་པ་རྒྱག་མཁན་ནི་རེད། ཆོས་ལུགས་མེད་མཁན་ནི་འདྲ་མང་པོ་ཞིག་གི་རྒྱུད་ནས་བྱམས་དང་སྙིང་རྗེ་ཡོད་རེད། གཞན་ཕན་གྱི་ལས་ཀ་མང་པོ་ཞིག་ཅི་ཡོང་གི་ཡོད་རེད། དེ་འདྲ་འདྲ་ཚོས་དེ་ང་ཚོའི་ཆོས་ལུགས་གཅིག་ཡོད་པ་ལ་ཡིན་གཅིག་མིན་གཅིག་སྟོན་པ་གཅིག་མེད་ན་ཆོས་ལུགས་གཅིག་མ་ཡོད་ནི་རེད། ཡང་ན་ཆོས་ལུགས་ད་ཡོད་དེ་མེད་ལ་ཅིག་འདུག་དེ་མཚམས་ནང་འཛིན་ས་གཙོ་བོ་དེ་ག་འདྲ་ཅིག་ལ་ཐུག་ཡོད་ནི་གི་ལ། ད་ད་ལྟ་ངས་ཁོ་རང་གི་དྲི་བ་གཅིག་ངས་ད་ཅིག་ལན་ཡག་པོ་བརྒྱབ་མི་འདུག་དེ་བོད་སྐད་ལ་བསྒྱུར་དུས་ག་རེ་བསྒྱུར་དགོས་རེད་ཟེར་དུས། ཆོས་ལུགས་ལ་མ་འབྲེལ་ཟེར་ན་ཡང་འབྲེལ་བ་མེད་དེ་ངས་མ་རེད། འབྲེལ་བ་ཡོད་དེ་ངས་འདི་འདྲ་ཆགས་ཡོང་གི་འདུག་བ། དེ་འདྲ་བྱས་ནས་བསམ་བློ་བཏང་ནས་ད་ད་ལྟ་གནས་སྐབས་རིང་ང་ཚོ་ཁ་སང་ལྡི་ལི་ང་ཚོ་ཟམ་གདོང་རིན་པོ་ཆེ་ཡང་ཡོད་རེད། ད་ཤེས་རིག་འདི་བྱས་ང་ཚོ་ཁ་ཤས་ཏོག་ཙམ་གོ་བསྡུར་ད་ལྷུག་པོ་ཞེ་པོ་ད་གས་མ་རེད་དེ། གོ་བསྡུར་བྱས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དེ་འདྲ་ཅིག་ད་ལྟ་འགྱུར་བསྡད་ཀྱི་ཡོད་རེད། ཆོས་ལུགས་ལ་མ་བརྟེན་པའི་ཟེར་དུས་ཁོ་ཡ་རབས་བཟང་སྤྱོད་བསླབ་ཡས་དེ་ཆོས་ལུགས་ལ་ཡོད་མ་ཡོད་དང་འབྲེལ་མ་འབྲེལ་སྐད་ཆ་མིན་པ་བྱས། དེ་ཆོས་ལུགས་ལ་བརྟེན་ནས་བསླབ་ཡས་དེ་འདྲ་གས་མིན་པ་བྱས། དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། འོ་དེ་འདྲ་ཅིག་ད་ལྟ་བེད་སྤྱོད་ད་འདི་དེང་སང་མང་ཆེ་གི་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ཁྱེད་རང་གི་ལན་དེ་ལ། སྤྱིར་བཏང་ཆོས་ལུགས་ཟེར་ལབ་ཡོང་དུས་ཡིན་གཅིག་མིན་གཅིག་ཁོ་དེ་སྟོན་པ་གཅིག་གི་དགོས་པ་བྱས་དེ་གི་མ་བཤད་བཤད་རྒྱུ་དེ་འདྲ་ཅིག་ད་ཁོ་འགྲོ་སྟངས་ཁོ་རང་ད་ག་རེད། དེ་ལ་ཆོས་ལུགས་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཨེ་ན་ཆོས་ལུགས་ལ་མ་བརྟེན་པའི་ནི་བྱམས་སྙིང་རྗེ་དང་དེ་འདྲ་ཡོང་གི་འདུག་དེ་ཡོང་གི་རེད། ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་སླེབས་ཡོང་གི་རེད། དེ་ཚང་མ་དེ་ཏག་ཏག་རེད། བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བྱམས་སྙིང་རྗེ་སྐྱེ་ཡས་ཡོད་རེད། ཡ་རབས་བཟང་སྤྱོད་སྐྱེ་ཡས་ཡོད་རེད། དེ་ཆོས་ལུགས་ལ་བརྟེན་དགོས་ཀྱི་མི་འདུག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་དེ་སྐྱེ་སྟངས་དེ་ཆོས་ལུགས་ལ་བརྟེན་ནས་སྐྱེ་ཡས་ཡོད་རེད་དེ། ཡིན་ན་ཡང་དེ་གི་ཚང་མ་ལ་ཉུབ་ཀྱི་མི་འདུག་དཔེར་ན་ནང་ཆོས་ཀྱི་ཆོས་ལུགས་ལ་བརྟེན་ནས་བྱམས་སྙིང་རྗེ་སོགས་ཡིན་ན། འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་གྱི་ཅིག་གིས་དེ་འགྲིག་མི་འདུག་ཟེར་ཡང་ཅིག་ལབ་ཡོང་གི་རེད་བ། བསམ་ཚུལ་ཡོང་གི་རེད་བ། ད་དེ་འདྲས་ཀྱི་ཆོས་ལུགས་ལ་བརྟེན་པའི་གི་དེ་མིན་པ་བྱས། ད་ཁ་ཐུག་ཞུ་བ་ཡིན་ན་ད་ཁྱེད་རང་མི་རེད། ང་ཡང་མི་རེད། ད་ང་ཚོ་མཉམ་དུ་གཤིབ་དགོས་རེད། དེ་འདྲ་བྱེད་དུས་ང་ཚོ་གཅིག་གཅིག་ལ་ད་ཕན་ཚུན་མཉམ་རུབ་དང་ཡ་རབས། Be nice to each other འདི་ལབ་གི་ཡོད་རེད། ཚིག་ད་ག་རང་གཅིག་གཅིག་ལ་ཡག་པོ་བྱས་ན་འདི་ཡག་ས་རེད་བ་ཟེར་འདུག་བྱས་ནས། ད་འདི་ལ་ནམ་རྒྱུན་དེང་སང་འདི་ཟེར་གི་རེད། Bottom up ethics། དཀྱུས་མའི་ས་ཐོག་ནས་ཡར་ཡོང་བའི་གི་ཡ་རབས་བཟང་སྤྱོད་ཟེར་དུས། ང་རང་ཚོ་གི་དགོས་མཁོ་རང་བྱས་ནས་ཆགས་བཞག་ཆོག་གི་ཡ་རབས་བཟང་སྤྱོད། Top down ethics ཟེར་དུས་སྒང་ནས་མར་ཡོང་བའི་བཟང་སྤྱོད་ཟེར་དུས་ད་དཀོན་མཆོག་ཁས་ལེན། སངས་རྒྱས་བཅོམ་ལྡན་འདས་ཁས་ལེན། འདི་གི་ལབ་རེད། བྱས་ཙང་ང་ཚོ་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། དེ་ད་ཆོས་ལུགས་དམ་འཛིན་བྱེད་མཁན་ནང་མང་པོ་དེ་ཡོད་རེད། ད་ལྟ་དཔེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་དུས་ཏན་ཏན་དགག་པ་རྒྱག་མཁན་ཡོང་གི་རེད། ག་རེ་ལབ་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཐུབ་པའི་ཁོ་རང་ཡོད་མ་རེད། བཟང་སྤྱོད་ལབ་ན་ཆོས་ལུགས་གཅིག་ལ་ཡིན་གཅིག་མིན་གཅིག་བརྟེན་དགོས་རེད་ཟེར་ན་མཁྲེགས་པོ་བྱེད་མཁན་ཡོད་རེད། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་སྔོན་མ་མཁས་པ་མང་པོ་ཞིག་གིས་ད་འདི་ད་ང་ཚོ་ཅིག་ཁྱེད་རང་དྲི་བ་བཏང་སྟངས་ནས་ཅིག་རྩ་ནས་དགོས་ཀྱི་མི་འདུག་བ། ཁོ་ཆོས་ལུགས་ཁས་ཁས་མེད་མཁན་དེ་ལ་ཁོ་ཡ་རབས་བཟང་སྤྱོད་ཀྱི་དཔེར་ན་གཞན་དག་ཕར་བཞག་ནས་འདི་བ་ཕྱུགས་སོགས་རབ་སེམས་ཅན་འདི་ཚོ་ཡིན་ན་ཆོས་ལུགས་གང་ཡང་མེད་བ། བཟང་སྤྱོད་ཟབ་པོ་གང་ཡང་ཡོད་མ་རེད་དེ། པགས་ལ་པགས་ཚོད་ཀྱི་ཅིག་ཨ་མ་གི་སྤུ་གུ་ལྟ་སྐྱོང་བྱེད་དང་ཅིག་རེད་བ། གང་ལ་གང་འཚམ་གྱི་ཡ་རབས་བཟང་སྤྱོད་ཀྱི་ཆ་ཤས་རེད་བ་ཅིག་ཏོག་ཙམ་འདུག་བ། དེ་ཆོས་ལུགས་ལ་གང་ཡང་ཡོད་མ་རེད་བ། འོ་དེ་རེད། ད་དེ་གནད་འགག་ཆེན་པོ་ཆགས་དགོས་རེད་དངོས་གནས་བྱས་ན། བཀྲ་ཤིས་བདེ་ལེགས། ང་ད་ལྟ་དེ་2016ལོ་ལ་འབྲས་སྤུངས་བློ་གསལ་གླིང་གི་ད་སློབ་གཉེར་མཐར་ཕྱིན་པ་ཞིག་ཡིན། ཨ་ནི་ངའི་དྲི་བ་དེ་འདི་ཡིན། གཙོ་བོ་དེ་ད་ལྟ་ང་རང་ཚོ་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་མ་ཅིག་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་དེ་མ་ཅིག་སློབ་གསོ་དང་མ་གནང་དུས་ཙམ་པ་རེད་བ། བྱམས་པ་དང་སྙིང་རྗེ་དང་ཨ་ནི་བཟང་པོ་དགོས་ཀྱི་དེ་ཚོའི་སྐོར་ལ་གསུང་ད་མ་ལམ་སྟོན་གནང་དགོས་ཀྱི་དུས་ཙམ་པ། ཨ་ནི་གལ་སྲིད་བྱམས་པ་འདྲ་བོ་ཞིག་དཔེ་བཞག་ན་རེད་བ། ཨ་ནི་བྱམས་པ་དེ་བྱེད་དགོས་ཀྱི་རེད་རེད་བ། བྱམས་པ་དེ་ང་ཚོ་འདུག་སེ་འདུག་སེ་བྱེད་དགོས་ཀྱི་རེད། ད་དེ་ལ་མ་ཨ་ནི་གནང་སྟངས་གནང་ལུགས་དེ་ཨ་ནི་ཆོས་དང་ཁྱོན་ནས་མ་འབྲེལ་ནི་ལབ་ར་ད། རེད། དེ་གནང་སྟངས་གནང་ལུགས་དེ་ཡང་ཅིག་མདོར་བསྡུས་ཤིག་གསུང་རོགས་གནང་ཟེར། དེ་ད་དཔེར་ན་འདུག་སེ་ང་ཚོས་ལབ་དགོས་རེད་བ། དཔེར་ན་ཆ་བཞག་ན་ད་བྱམས་པ་ཡིན་ན་སྙིང་རྗེ་ཡིན་ན་རེད། ང་ཚོ་གཅིག་ད་བཟོད་པ་ཡིན་ན་རེད། ང་ཚོ་སྐྱེས་ཙམ་ནས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་ཆོས་ལུགས་ནས་གང་ཡང་ལབ་མེད་བ། སྤུ་གུ་སྐྱེས་ཡོང་དུས་ནས་ཁོ་བདེ་བ་འདོད་ཀྱི་འདུག་བ། སྡུག་བསྔལ་འདོད་ཀྱི་མི་འདུག་བ། རེད་བ། ངས་ནམ་རྒྱུན་ལབ་བསྡད་ཀྱི་རེད། སྤུ་གུ་སྐྱེས་ས་ནས་ལས་ཀ་དང་པོ་དེ་ངུ་ཡས་དེ་རེད། ད་ཁོས་ངུ་དུས་གཅིག་ལབ་ཀྱི་ཡོད་རེད། ད་ཁ་ནས་གྲག་ཐུབ་ཀྱི་ཡོད་མ་རེད། ད་ཁོའི་ལེང་ཝེ་ཇི་ཟེར་ན་སྐད་ཡིག་དེ་ད་ངུ་ཡས་དེ་རེད། ད་ངུས་ནས་གཅིག་དགོས་ཟེར་གྱི་ཡོད་རེད་ད། ད་ཁོས་ངུ་དུས་ག་རེ་དགོས་ཟེར་གྱི་ཡོད་ས་རེད། ང་དཀའ་ངལ་འདུག་ནང་ཆོས་རྒྱས་པོ་ཅིག་བཤད་རོགས་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ད་ག་ནང་བཞིན་ཆོས་ལུགས་གཞན་དག་ཅིག་བཤད་རོགས་རྩ་ནས་ཟེར་གྱི་ཡོད་མ་རེད། ག་རེ་ཟེར་གྱི་ཡོད་རེད། ང་དཀའ་ངལ་འདུག་ཅིག་རོགས་པ་བྱེད་རོགས་བྱེད། ལྟ་རྟོག་བྱེད་རོགས་བྱེད། བྱམས་བརྩེ་སྤྲད་རོགས་བྱེད་འདི་ལབ་ཀྱི་འདུག་བ། ད་ཕ་མ་ཡིན་ན་རེད། ཨ་མ་ཡིན་ན་སུ་ཡིན་ན་འདི་ནི་བྱམས་བརྩེ་སྤྲད་རོགས་བྱེད་ལབ་ཀྱི་འདུག་བ། རེད་བ། བྱམས་བརྩེ་འདི་ཡང་དཔེ་ལན་དང་རྣམ་སྨིན་ལ་མི་ལྟོས་པའི་བྱམས་བརྩེ་སྤྲད་རོགས་ཟེར་ཏེ། ལན་དང་རྣམ་སྨིན་ཁོ་ཕར་ལན་ཅིག་ཚུར་བྱམས་པོ་བྱས་ན་ཕར་ལན་རྒྱབ་ཐུབ་པའི་ནུས་པ་ཁོ་རང་ཡོད་མ་རེད་བ། རེད་བ། Unconditional love ཟེར་ཏེ་ཅིག་ལན་དང་རྣམ་སྨིན་མ་ལྟོས་པའི་གི་བྱམས་བརྩེ་ཅིག་དགོས་ཟེར་ཏེ་རང་བཞིན་ལྷན་སྐྱེས་ཀྱི་ཡོང་བསྡད་ཀྱི་འདུག་དེ་ཆོས་ལུགས་འབྲེལ་བ་གང་ཡང་ཡོད་མ་རེད་བ། ད་དེ་འདྲའི་དཔེ་སྦྱར་ན་དེ་འདྲའི་ད་དཔེ་མང་པོ་ཆགས་རེད་ཡོད། ལགས་སོ། ཨ་ནི་ངས་ད་ལྟ་འདི་གང་ར། ང་ཚོ་ད་ནང་ཆོས་ནང་ལ་རྟེན་འབྱུང་གི་ལྟ་བ་ཡོད་ར། རེད། རྟེན་འབྱུང་གི་ལྟ་བ་དང་ཨ་ནི་རྒྱུ་འབྲས་རྟེན་འབྲེལ་ཐོག་ནས་ཡང་རྟེན་འབྱུང་གི་རྣམ་གཞག་བཤད་དང་སྟོང་ཉིད་ཀྱི་རྣམ་གཞག་བཤད་དེ་ཚོ་ཡང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཆགས་མ་རེད་པས་ལབ་ན་དྲི་བ་རེད། ད་དེ་ལ་རྩོད་པ་ད་ཡོང་གི་རེད། ཡིན་ན་ད་ལྟ་རྟེན་འབྱུང་གི་རྣམ་གཞག་འདི་བཤད་ཡོང་དུས་ཡང་ནང་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་དེ་ཡོད་རེད་བ། དཔེར་ན་རྟེན་འབྱུང་ལབ་ན་ཏོག་ཙམ་དྲག་གི་རེད། ད་སྟོང་པ་ཉིད་ཟེར་ལབ་པ་ཡིན་ན་ཡང་ཐ་སྙད་ཁོ་རང་གི་ཏོག་ཙམ་ཅིག་མ་འདྲ་ཅིག་ཡིན་དུས་འདི་ཏོག་ཙམ་ཁག་པོ་ཆགས་ཀྱི་རེད། ད་རྟེན་འབྲེལ་ངོས་ནས་བཤད་པ་ཡིན་ན་ད་རྒྱུ་དང་རྐྱེན་ལ་ལྟོས་ནས་ཕར་ཡག་པོ་བྱས་ན་ཚུར་ཡག་པོ་དེ་འདྲའི་ཐོག་ནས་བཤད་ཐུབ་ཀྱི་རེད་བ། ད་ཕྲ་མོ་ཕྲ་མོ་རྟེན་འབྲེལ་གྱི་རྣམ་གཞག་ཕྲ་མོ་དེ་འདྲའི་སྐད་འགྲོ་ཐུབ་ཀྱི་མ་རེད་དེ། ཅིག་ག་རེ་ཟེར་དགོས་རེད་ད། ཁོ་རགས་པ་རགས་པ་ཐོག་ནས་ཡག་པོ་བྱས་ན་ཡག་པོ་ཡོང་གི་ཡོད་པ། སྡུག་པོ་བྱས་ན་སྡུག་པོ་ཡོང་གི་ཡོད་པ་དེ་ཚོ་རྒྱུ་མཚན་ཐོག་ནས་བཤད་ཐུབ་ཀྱི་རེད་བ། དེ་བཤད་ཐུབ་ཀྱི་རེད། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་ངའི་དྲི་བ་འདི་གལ་སྲིད་མི་མང་གི་མགོ་ནས་མི་འདི་རྣམ་དཔྱོད་འདི་མེད་ག་བྱས་ན་ར། ཨ་ནི་ཆོས་ལུགས་དང་ཨ་ནི་ད་ལྟ་མ་འབྲེལ་བའི་ཨ་ནི་བཟང་སྤྱོད་ཅིག་ཡོད་ར། འདི་ག་འདྲས་བྱས་ནས་ཕན་ཐོགས་རེད་ཟེར། མི་མང་ག་འདྲས། རྣམ་དཔྱོད་ཨའི་ཌི་ཡ་འདི་མེད་ག་བྱས་ན་ར། བྱས་ཙང་ད་འདི་ལབ་དགོས་འདུག་ཟེར་ཏེ། འདི་གལ་སྲིད་ཁོང་ཚོ་ཧ་མ་གོ་མཁན་ཅིག་ཡོད་ར། བྱས་ཙང་འདི་ལ་དམིགས་བསལ་གྱི་ད་ཡང་འདི་ལ་བསླབ་བྱ་འགྲོ། གལ་སྲིད་ད། དཔེ་ཆ་བཞག་བྱས་ན་རབ་སྲིད་འགྲོ་ཅིག་ཡིན་ག་བྱས་ན་ར། ད་འདི་ལ་ནི་ཁོ་མ་བཏུང་ག་ཚོད་ལབ་ན་ཡང་ཁོ་ཅིག་བཏུང་བསྡད་ཞུ་ད། དེ་འདྲའི་འགྲོ་ཅིག་ནི་དེ་ཚོ་ལ་ད་དམིགས་སུ་བཀར་ནས་ཡང་ཅིག་ད་འདི་ང་ཚོ་འདིར་ད་འདི་ཤེས་དགོས་ཅིག་ལ། ཡ་རབས་བཟང་སྤྱོད་བསླབ་ནས་དཀའ་ངལ་ཚང་མ་སེལ་གི་རེད་ཟེར་གི་ཡོད་མ་རེད། ཤེས་དགོས་ཅིག་ལ། མི་ཚང་མ་གིས་ཉན་གི་རེད་ཟེར་གི་ཡོད་མ་རེད། རེད་བ། འདི་ལབ་པ་ཙམ་གྱིས་ཚང་མས་དཀའ་ངལ་སེལ་གི་རེད་ཟེར་གི་ཡོད་མ་རེད། ད་ག་རེ་ཟེར་གི་ཡོད་རེད་ཟེར་ན། དཀའ་ངལ་མང་པོ་ཅིག་ཕལ་ཆེར་ཤུགས་ཆེ་བ་ཅིག་མིས་བཟོས་པའི་དཀའ་ངལ་རེད་ཤག་དཔེར་ན་ཆུ་ལོག་ཤོར་བའི་དཀའ་ངལ་ཡོད་རེད། ནང་འཁྲུག་ཤོར་བའི་དཀའ་ངལ་ཡོད་རེད། ཐན་པ་བཏང་བའི་དཀའ་ངལ་ཡོད་རེད། དཀའ་ངལ་ད་རང་བྱུང་གི་གནོད་འཚེ་གི་དཀའ་ངལ་མང་པོ་ཅིག་ཡོད་རེད་བ། ད་འདི་ཚོ་མང་པོ་ཅིག་ང་ཚོ་ཁག་ཞེ་དྲག་མི་འདུག་བ། དཔེར་ན་ཆུ་ལོག་བརྒྱབ་ཡོང་ན་ཞེ་པོ་ཞེ་པོ་བྱེད་ཡས་མི་འདུག་ད་དེ་མ་རེད། དེང་སང་གི་དཀའ་ངལ་མང་པོ་ཞེ་པོ་ཅིག་མི་གིས་ཆེད་དུ་གཉེར་ནས་བཟོས་བཞག་པ་དཀའ་ངལ་ཅིག་རེད་ཤག་བྱེད་དུས་དེ་ག་རེ་བྱས་ནས་དཀའ་ངལ་བཟོ་གི་འདུག་ཟེར་ན། མཐོང་རྒྱ་ཐོས་རྒྱ་ཐུང་དྲགས། ཕན་ཚུན་གཅིག་གཅིག་ལ་བརྟེན་པའི་རང་བཞིན་བྱས་ནས་མཉམ་དུ་བསྡད་དགོས་པའི་གནས་ལུགས་འདི་ཚོ་ཡག་པོ་ཅིག་མ་ཤེས། བྱས་ནས་རང་ཁེར་རྐྱང་བསམ་བློ་བཏང་ནས། སོ་སོ་ཁེ་ཕན་ཐོབ་ན་གཞན་ག་རེ་བྱས་ན་བྱས་བསམ་ཡས་བསམ་བློ་འདི་འདྲ་ཅིག་བཏང་ནས་བྱས་པ་ལ་བརྟེན་ནས་ཨ་ནི་མང་པོ་ཞེ་པོ་ཅིག་དེ་དཀའ་ངལ་ཡོང་བསྡད་ཀྱི་འདུག་དཀའ་ངལ་དེ་ཚོ་རིགས་དེ་ཁོ་ད་འགྲེལ་བཤད་བརྒྱབ་ནས་གནས་ཚུལ་ཡག་པོ་ཅིག་བཤད་ན་འགྱུར་བ་བཏང་ཐུབ་ཀྱི་རེད། གཅིག་བྱས། གཉིས་པ་དེ་ཡང་ངས་ལྡི་ལི་ལ་བསྡད་དུས་དེ། བཀའ་མོལ་འདི་ད་དེ་སྐད་ཆ་ཅིག་བྱུང་སོང་། མ་ཤེས་ད་དེ་ཞིབ་ཚགས་བཤད་དགོས་ཡ་མི་འདུག་དེ། དམིགས་ས་དེ་ངས་བལྟས་ན་མང་ཆེ་དམིགས་ས་དེ་ལོ་གཞོན་པ་ལ་དམིགས་ཡོད་རེད། རྒན་པ་དེ་ཚོ་གང་ལ་གང་འཚམ་ཅིག་ཏོག་ཙམ་བཟོ་ཁག་པོ་ཡོད་རེད། ལོ་ཡར་ཞིག་སླེབས་ས་རེད་བསམ་ཚུལ་འདྲ་མིན་ཁོ་རང་ཁོ་རང་ཅིག་ད་དེ་ཕན་ཐོགས་ཐོགས་ཀྱི་རེད་བ། ད་དོ་སྣང་བྱེད་མཁན་མང་པོ་ཞེ་དྲག་འདུག་རེད། དེ་ཡིན་ན་ད་ལོ་གཞོན་པ་ཚོ་ག་རེ་ཟེར་ན་ལོ་གཞོན་པ་དེ་ད་ལྟ་མི་ཚེ་མང་ང་སྐྱེལ་བསྡད་དེ་ཡོད་རེད། ད་ཁོ་ཚོའི་ལམ་ཁ་ཅིག་ནོར་ན་དོན་དག་མེད་པ་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱངས་བསྡད་ཀྱི་རེད་བ། དེ་ཚོ་མང་པོ་ཅིག་གིས་སྡུག་བསྔལ་མྱངས་ཡོད་དེ་མ་ཤེས་པ་བྱས་ནས་རེད་བ། ཧ་མ་གོ་བ་བྱས་ནས་དོན་དག་མེད་པ་མྱངས་བསྡད་ཀྱི་ཡོད་ཙང་ད་དེ་མ་རེད། ད་ཁྱེད་རང་འདི་ཁེ་ཕན་འདུག་སེ་དྲག་གི་རེད་ད་ཟེར། དཔེར་ན་ཁྱེད་རང་བྱམས་པ་སྙིང་རྗེ་བཤད་ན་འདི་ཅིག་འདི་གི་ཆོས་ཀྱི་སྐད་ཆ་གང་ཡང་མ་རེད་ད་ཟེར། ཁྱེད་རང་སྐྱིད་པ་ཡོང་གི་རེད། ཁྱེད་རང་ཁྱིམ་ཚང་སྐྱིད་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་བྱམས་པ་སྙིང་རྗེ་སྒོམ་པ་ཡིན་ན་ཨེ་ནི་ཁྲག་ཤེད་རྒྱས་ཀྱི་མི་འདུག་ཟེར་གྱི་འདུག་མགོ་ན་ས་ཉུང་དུ་འགྲོ་གི་འདུག་ཟེར་གྱི་འདུག་ད་དེ་དཔེ་དེ་བསྟན་གྱི་ཡོད་རེད། ད་ཌོག་ཊར་དེ་ཚོ་བསྟན་ནས། དེ་འདྲ་བྱུང་དུས་ཁྱེད་རང་ལག་པ་ཡོད་རེད་ད། འདུག་སེ་འགྲེལ་བཤད་ཡག་པོ་ཅིག་བརྒྱབ་ཡོང་ན་ད་དངོས་གནས་ང་རང་རག་པ་འདུག་ག་བསམ་པ་དེ་འདྲ་ཡོང་གི་རེད་བ། གཞན་དག་ཕར་བཞག་ནས་ད་ལྟ་ཁྱེད་རང་ལབ་པ་ནང་བཞིན་དཔེར་ན་ཅིག་ད་ཅིག་ངན་གོམས་ཡོད་དེ་གི་ཨེ་ཌིག་ཤན་ཡོད་དེ་གི་འདི་ཚོ་རིགས་དེ་ཡིན་ན་ཡང་ཁོ་ཐབས་ལམ་མང་པོ་ཐོག་ནས་ཁོ་ཐབས་ཤེས་བྱས་ནས་སློབ་གསོ་བརྒྱབ་ནས་འགྱུར་མཁན་ཡོད་རེད་བ་མང་པོ། ཚང་མ་ད་གཙང་མ་བཟོ་ཐུབ་ཀྱི་ཡོད་མེད་གང་ཤེས་ད་མང་པོ་འགྱུར་ཐུབ་ཀྱི་ད་འགྲིག་འདུག་བ། ད་ག་རང་འོ་དེ་ང་ཚོ་ཅིག་གང་ལ་གང་འཚམ་ཅིག་དཀའ་ལས་བརྒྱབ་ནས་བཟོ་ཐུབ་ཡས་དེ་ཅིག་མ་བྱས་ན་འགྲིག་གི་མི་འདུག་ད་སྐུ་མདུན་དེ་རེད་དགོངས་པ་བཞེས་སྟངས་དེ། ཐོག་མ་དེ་ནི་རྒན་ལགས་གཙོ་བྱས་པའི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་རང་ད་ལྟ་བོད་པའི་མཐོ་སློབ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ཐོན་པའི་ཨ་ནི་སློབ་མ་ཅིག་ཡིན། ཨ་ནི་ད་ང་རང་གིས་ད་ལྟ་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་དེ་ཨ་ནི་སྤྱིར་བཏང་གི་ང་རང་ད་ལྟ་འབྲིང་རིམ་དུ་སྡོད་དུས་ཙམ་པ་འཛིན་རིམ་ང་ཚོ་བདུན་པ་ནས་བྱས་ད་དེ་འདྲ་སེ་སྤྱི་ཚོགས་ཚན་རིག་སེ་དེ་འདྲ་སྦྱང་དུས་ཙམ་པ། ད་དེ་ཚོའི་ནང་ཚོ་རྒྱ་གར་གྱི་རྩ་ཁྲིམས་དང་དེ་ཚོ་སྦྱང་གི་ཡོད་རེད། དེའི་ནང་ལོགས་ལ་ད་ད་ལྟ་གོང་དུ་ཁོང་ཚོས་ཞུས་ཚར་སོང་། དེ་དང་གཅིག་པ་རྒྱ་གར་དེ་secular state རེད་ཟེར་དེ་འདྲ་ཁོ་རང་ཚོས་བཀོད་བཞག་ཡོད་རེད། ཨེ་འདྲ་བཞག་ཡོད་དུས་ད་རྒན་ལགས་ཀྱིས་ད་གིན་ད་ད་ལྟ་ཁོ་རང་གི་དྲི་བ་ནང་ལོགས་ལ་ང་ཚོའི་གི་ད་མཇུག་མ་སློབ་ཚན་གྱི་བརྗོད་གཞི་དང་ཨ་འདྲ་ལྟ་དགོས་ན་ག་བ་ལ་འདྲ་ལྟ་དགོས་རེད། ཨ་འདྲ་འདྲ་བོ་དེབ་ག་འདྲ་ག་འདྲ་ཡོད་རེད། གཞན་པས་དེ་ཚོ་མ་ཡིན་པ་ག་འདྲ་ཡོད་རེད་ལབ་དུས་ཙམ་པ། རྒན་ལགས་ཀྱིས་ད་ལྟ་འོང་དེ་འདྲས་རྒྱ་གར་ནང་ལོགས་ལ་དེའི་སེ་ཀུ་ལར་གྱི་སྐོར་ལ་དེབ་འདྲ་དཔེ་མང་པོ་ཞིག་ཡོད་རེད་གསུངས་སོང་ར། ད་ཡིན་ནའི་ང་རང་གིས་འདྲ་མཐོང་དུས་ཙམ་པ་ད་ང་རང་གི་མྱོང་ཚོར་རང་ཡིན། ད་རྒྱ་གར་ནང་འདུག་བསྡད་དུས་རྒྱ་གར་དེ་ལུང་པ་ཁོ་ར་ད་སེ་ཀུ་ལར་སི་ཊེཊ་ལབ་དུས་ཙམ་པ་ང་རང་གཞི་རིམ་སློབ་གྲྭ་གི་ད་ང་རང་གི་དེའི་ཐོག་ལ་ཅིག་ཡོད་ར། དོན་དག་འགྲོ་གོ་ཡ་དེ་རྒྱ་གར་ལུང་པ་དེ་ཆོས་དད་རང་མོས་ཙམ་ལ་མ་གཏོགས་ངས་སེ་ཀུ་ལར་ཨི་ཐིག་སི་ལབ་དེ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དེ་དེ་ད་གོ་བ་ཁྱོན་ནས་ལེན་མྱོང་མེད། ད་དེ་འདྲ་ང་ཚོ་འདུག་དེའི་ཐོག་ལ་ད་དེང་སང་འཛམ་གླིང་ནང་དེ་ཁྱབ་ཆེན་པོ་བྱས། ཨ་ནི་གོང་ས་མཆོག་ཡིན་ནའི་ག་དུས་ཡིན་ནའི་དེའི་ཐོག་ལ་གསུང་གི་ཡོད་ཙང་། ད་ང་རང་གི་དྲི་བ་དེ་རྒྱ་གར་ནང་ལོགས་ལ་མི་སྤྱི་བཏང་གི་མི་ཡག་པོ་དེ་འདྲ་ཡོད་རེད་དེ། ཡིན་ནའི་ང་རང་རྒྱ་གར་ནང་དེ་འདྲ་བསྡད་པའི་སྐབས་ལ་རྒྱ་གར་ནང་ལོགས་ལ་ད་མི་དེ་ཚོ་ལ་མི་མང་པོ་ཅིག་ལ་སོ་སོའི་མཐོང་སྣང་ལ་ད་བཟང་སྤྱོད་ཞེ་དྲག་མེད་པའི་བཟོ་འདྲ་དང་། ཨ་ནི་མི་རང་བཞིན་རྩུབ་པོ་ཡོད་པ་དང་། དམིགས་བསལ་གྱི་ད་ང་རང་འོ་དེ་ཐོག་ལ་རྒྱ་གར་མི་དེ་ཚོ་ལ་མ་དགའ་ཤོས་ཅིག་ག་རེ་ཞིག་ལབ་ན། རྒྱ་གར་མི་དེ་ཚོ་དམིགས་བསལ་བུ་མོ་ལ་དཔེ་སྡང་པོ་ཡོད་ཙང་། ཨ་ནི་ཁོང་ཚོ་རང་བཞིན་གྱིས་ད་རྩུབ་པོ་རེ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ཁོང་ཚོ་ལ་དངོས་གནས་ཀྱི་ད་སེ་ཀུ་ལར་ཨི་ཐིག་སི་ལབ་དེ་སློབ་སྦྱོང་དེ་ད་རྩ་བ་ནས་མེད་པའི་ཚོར་སྣང་ཞིག་སླེབས་མྱོང་ཡོད་ར། ད་ཡིན་ནའི་འཛམ་གླིང་ནང་ལ་ད་སེ་ཀུ་ལར་ཨི་ཐིག་སི་ལབ་དེ་དེང་སང་ཁྱབ་དུས་ཙམ་པ། ཨ་ནི་རྒན་ལགས་ཁྱེད་རང་གིས་བྱས་ན་ད་རྒྱ་གར་ནང་ལོགས་ལ་འདིའི་ཐོག་ལ་གོ་རྟོགས་དེ་འདྲ་ཡོད་རེད་པས་ཡོད་མ་རེད། ཨ་ནི་ཡོད་པ་ཡིན་ན། ཁོང་ཚོས་ཀྱིས་ད་ད་དུང་ཡིན་ན་སྤྱི་ཚོགས་དེ་འཛམ་གླིང་ནང་ལོགས་ལ་འགྲོ་ན་སྐད་གྲགས་འགྲོ་འདུག་ད་བུ་མོ་ལ་བཙན་གཡེམ་བཏང་ཡ་ད་དེ་འདྲའི་ཐོག་ལ། ཨ་ནི་ད་འདི་ག་རེ་གི་ཆ་ནས་ཁོང་ཚོ་ལ་སྐྱོན་ཆ་བྱུང་རེད། དེའི་སྐོར་ལ་དེ་གསུང་རོགས་གནང་། ད་དེ་བྱས་ཙང་ངས་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁོ་ལུང་པ་ག་འདྲས་ཀྱི་རྒྱ་གར་མ་ཡིན་པ་ལུང་པ་ག་འདྲས་ཀྱི་ཕྱིན་ན་ལུང་པ་དེ་གི་མི་ཚང་མ་གཅིག་ནང་བཞིན་ཡག་པོ་རྐྱང་རྐྱང་གཅིག་ལུང་པ་གཅིག་གི་བསྟན་ཡ་ཡོད་མ་རེད། ང་རང་ཚོ་བོད་པ་ལ་ཆ་བཞག་ན་ཡོད་མ་རེད། སྡུག་ཅག་བྱེད་མཁན་མང་པོ་ཡོད་རེད་བོད་པའི་ནང་ལོགས་ལ། རེད་བ། ད་ཡིན་ན་ང་ཚོས་ད་ལྟ་དམིགས་ཡུལ་དེ་ག་རེ་ཟེར་ན། ཁོ་གང་ཐུབ་ཐུབ་ཅིག་གིས་ད་བཟང་སྤྱོད་ཉམས་འགྲོ་གི་ཡོད་པ་དེ་ཉམས་མ་བཅུག་བྱས་ནས་གོང་འཕེལ་བཏང་ཡས་བྱས་ནས། བྱས་ཙང་ད་ལྟ་རྙོག་དྲ་མང་པོ་ཡོང་བསྡད་དེ་རིམ་པས་རིམ་པས་སོ་སོ་བསམ་བློ་འཁོར་བཅུག་ནས། རེད་བ། སློབ་སྦྱོང་སྤྲད་ནས་རིམ་པས་རིམ་པས་འགྱུར་བ་འགྲོ་ཐུབ་ཡས་དེ་འདྲས་ཅིག་ད་ཤུགས་མ་བརྒྱབ་ན་ད་ད་ལྟ་དཀའ་ངལ་ཡོང་བསྡད་དེ་ཚང་མ་ཡོང་གི་འདུག་ཨ། དེ་ནས་དུས་ད་འདི་ཤུགས་རྒྱབ་དགོས་འདུག་ད་ཁྱེད་རང་ལབ་ཡས་དེ་བདེན་པ་ཏག་ཏག་རེད། དེ་གོང་ལས་དེ་འདྲས་ཤུགས་རྒྱབ་ནས་བསླབ་མཁན་མེད་ཙང་། ཨེ་ནི་ད་ལྟ་འདི་ཚོ་ཚང་མ་ཡོང་བསྡད་ཀྱི་ཡོད་རེད་ད། ཡིན་ན་རྒྱ་གར་ནང་ལ་ཡང་མི་ཡག་པོ་མེད་རེད་པས་ཟེར་ན་མ་རེད་བ། མ་ཧཱ་ཏྨ་གྷན་དྷི་རྒྱ་གར་ནས་བྱུང་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནས་བྱུང་རེད། མགོན་པོ་ཀླུ་སྒྲུབ་རྒྱ་གར་ནས་བྱུང་རེད། ད་གང་བསྡད་ཡོད་རེད་བ། དེང་སང་དུས་ཚོད་ལ་ཡ་རབས་བྱེད་མཁན་དེ་དཔེ་དེ་བཟང་སྤྱོད་དང་དུས་ཚོད་ལ་བྱེད་བསྡད་མཁན་ཡང་ཁོ་གང་བསྡད་ཡོད་རེད་བ། ད་ཡིན་ན་ང་ཚོ་གྲོང་ཁྱེར་ཆ་ངེ་ཆུང་ངེ་ད་ཚོང་རྒྱབ་ས་ད་བྱེད་ཀྱི་བྱེད་ཀྱི་དུས་ཚོད་འགྲོ་དུས་དུས་ཚོད་རིགས་ལ་ཁོ་དངུལ་རྐྱང་རྐྱང་བསམ་བློ་བཏང་ཡས་མ་གཏོགས་མེད་མཁན་རྐྱང་རྐྱང་ཅིག་ཐུག་ཡོང་དུས། ཨེ་ནི་ཁོ་མི་གཅིག་སྤྱོད་པ་རྩུབ་མདོག་ཁ་པོ་ར་བོ་དང་གཅིག་དངུལ་མ་གཏོགས་བསམ་རྒྱུ་མེད་མཁན་བཟོ་འདྲ་དེ་འདྲས་མཐོང་བསྡད་ཀྱི་འདུག་བ། ཡིན་ན་ད་དཀའ་ངལ་ཡོད་རེད། གལ་ཆེ་ཤོས་དེ་དཀའ་ངལ་དེ་ཡོད་དུས་ཁོར་ཡུག་གི་དཀའ་ངལ་ཡོད་རེད། བཟང་སྤྱོད་ཀྱི་དཀའ་ངལ་ཡོད་རེད། མི་རིགས་ཕན་ཚུན་གྱི་དཀའ་ངལ་ཡོད་རེད། དེ་འདྲ་ཡོད་དུས་ད་དེ་དཀའ་ངལ་སེལ་ཡས་དོན་དག་ལ་ད་ཁོ་འདུག་སེ་གཅིག་འགན་འཁྱེར་ནས་བསླབ་ནས་དེ་འདྲས་ཅིག་ནུས་ཤུགས་ཅིག་ཐོན་ན། ཨེ་ནི་ཁོ་བཟང་པོ་མང་པོ་ཡོད་ས་ཅིག་ནང་ལ་ངན་པ་འདི་བསྡད་མ་ཐུབ་པའི་ཆགས་ཡས་ཅིག་དུས་ཚོད་ཅིག་སླེབས་ཡས་ཡོད་རེད་བ། འོ་ད་དེ་འདྲའི་དོན་དག་ལ་ད་ངས་དེ་སྐུ་མདུན་དགོངས་གཞི་རྒྱ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། རྒན་ལགས། རྒན་ལགས་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་རང་ཝཱ་ར་ཎ་སི་ནས་ཡིན། རྒན་བཀའ་འདྲི་ཞུ་ཡ་དེ་ད་ལྟ་དེ་བི་པ་ཤ་ན་བསླབ་བསྡད་མཁན་གོ་ཨིན་ག་ཁོ་རང་གིས་སྤྱི་བཏང་གི་ད་ཅིག་གི་བཟང་སྤྱོད་ཀྱི་བསླབ་བྱ་འདྲ་བོ་རྒྱབ་དུས་ཙམ་པ་ཅིག་ནང་ཆོས་དང་འབྲེལ་བ་ཡོད་པའི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གསུང་གི་འདུག་ར། སྤྱི་བཏང་མི་ཚང་མ་ལ་གསུང་གི་ཡོད་ཙང་ཁོ་རང་ཕན་ཐོགས་ཡོད་པ་ཡིན་ཙང་ཁོ་རང་གིས་ཡང་ནང་ཆོས་ཤེས་ཀྱི་མེད་ད་ཟེར་ནས་དེ་ཡང་ཁྱབ་བསྒྲགས་གནང་གི་འདུག་ར། བྱས་ཙང་ནང་ཆོས་ཤེས་ཀྱི་མེད་ད་ཟེར་ནས་གསུང་གི་འདུག་བྱས་ཙང་ང་ཚོས་ཀྱི་ད་ནང་ཆོས་ཐོག་ནས་ཕན་ཐོགས་པོ་ཡོད་ན་སྤྱི་བཏང་མི་མང་ཆོས་ལུགས་ལ་ཁས་ལེན་ན་རེད་མ་ལེན་ན་རེད་ཚང་མར་ཅིག་ཕན་ཐོགས་འདྲ་བོ་ཡོད་ན་ཨ་ནི་དེ་ནང་ཆོས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཤེས་ན་རུང་གི་རེད་རུང་གི་མ་རེད་ཅིག་ཞུ་ཡ་ཅིག་ཨ་ནི་ལགས་སོ། གཅིག་དེ་ནི་ད་གཅིག་སེ་ཀུ་ལར་ཨེ་ཐིག་དེ་ཨ་ནི་སྤྱི་བཏང་ཚང་མ་ལ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ད་ཅིག་མི་ཆུང་ཙག་མི་རེ་ངོ་རེ་ནས་ཨ་ནི་ད་ཅིག་བྱེད་ཐུབ་ཡ་འདྲ་བོ་ག་རེ་འདྲ་བོ་ཡོད་ན་ཟེར་ཞུ། བྱས་ཙང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཟེར་དུས་ནང་ཆོས་མ་བསླབ་ཟེར་གྱི་ཡོད་མ་རེད་བ། ནང་ཆོས་ད་ང་ཚོས་མུ་མཐུད་ནས་བསླབ་ནས་འགྲོ་བསྡད་ཀྱི་རེད་བ། ཡིན་ན་དེ་ལ་ཉན་མཁན་སུ་ཡོང་གི་རེད། ཉན་མཁན་ནང་ཆོས་ལ་ཡིད་ཆེས་ཡོད་མཁན་དང་ཨེ་ནས་བསམ་བློ་གང་ལ་གང་འཚམ་གུ་ཡངས་པོ་ཡོད་མཁན་འདི་ཚོ་དྲངས་ཏེ་ཡོང་གི་རེད་མ་གཏོགས་ཚང་མ་ཡོང་གི་མ་རེད་བ། ཡོང་གི་མ་རེད་བ། དེ་བྱས་ཙང་ཚང་མ་ལ་ཉོབ་གི་མི་འདུག་བ། ད་ཡ་རབས་བཟང་སྤྱོད་ཉམས་ཡས་དེ་ཚང་མར་ཉམས་འགྲོ་གི་ཡོད་ཙང་། ཚང་མ་ལ་བསླབ་ཡས་ཀྱི་ད་ཡ་རབས་བཟང་སྤྱོད་བཟོ་དགོས་འདུག་ཟེར་ཏེ་རྒྱུ་མཚན་དེ་རེད་བ། ཡིན་ན་ཁོ་ནང་ཆོས་ཉན་མཁན་ཡོད་ན་ད་ཁོ་སུ་ལ་ཉན་མཁན་ཡོད་ན་ཁོ་ལ་ད་བཤད་ཡས་དེ་འགལ་འདུ་གང་ཡང་མི་འདུག་བ། དེ་བཤད་ན་འགྲིག་གི་ཡོད་རེད། འདུག་ཟེར། ད་དེ་ནས་བྱས་ཙང་ད་ལྟ་གོ་ཨིན་ཀ་དེ་ང་དངོས་སུ་ཁོ་རང་མཇལ་མྱོང་། བྱས་ནས་ཁོ་རང་ཅིག་ད་ས་ནན་ཏ་ག་རེ་ཟེར། ས་ནན་ཏ་དྷ་རམ་ཟེར་བའི་ས་ནན་ཏ་དྷར་མ་ཟེར་ག་རེ་ཅིག་ཟེར་གི་འདུག་བ། ད་ཚང་མ་ལ་ཁྱབ་ཡས་ཀྱི་ཆོས་ལུགས་དེ་འདྲ་བཤད་ཡས་ཀྱི་ད། ཁོ་རང་གི་བྱུང་ཁུངས་ད་ཕལ་ཆེར་འབར་མིས་ནང་པའི་ཆོས་ཀྱི་བརྒྱུད་པ་ནས་བྱུང་ཤག་ཅོག་ཅིག་རེད་བ། བྱེད་དུས་ཁོ་རང་བཤད་དུས་སུ་མང་ཆེ་ཁོ་ཉིན་རེ་ཉིན་རེ་དབུགས་འབྱུང་རྔུབ་ད་འདི་བི་པ་ས་ན་ཟེར་གི་འདུག་བ། དེ་འདྲས་བསླབ་ནས་དེ་འདྲས་ཐོག་ནས་ད་ལུས་སེམས་བདེ་ཐང་ཡོང་ཡས། ཚོར་བ་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་འདི་ཚོ་ཐོག་ནས་བདེ་སྐྱིད་ཡོང་ཡས་དེ་འདྲས་གཙོ་བོ་བསླབ་བསྡད་ཀྱི་ཡོད་དུས། ད་འདི་ལ་ཡོང་མཁན་ལ་ཁོ་ཆོས་ནང་ཆོས་གཅིག་པུ་མ་ཡིན་པ་ཅིག་སུ་ཡོང་ན་ཡོང་གི་ཡོད་རེད་བ། དེ་འདྲས་ཡིན་དུས་ད་ཁོ་ཚོ་ཚང་མ་ལ་ཕན་ཡས་ཅིག་ཁོ་རང་འདུག་སེ་བཤད་བསྡད་ཀྱི་འདུག་བ། འདུག་སེ་བཤད་བསྡད་ཀྱི་ཡོད་རེད། ད་ད་ལྟ་དྲི་བ་འདི་མཐའ་མ་འདི་དཔེ་གལ་ཆེན་པོ་རེད། འདི་ང་རང་ཚོས་ཀྱི་དཔེར་ན་ཉམས་ལེན་ག་འདྲས་བྱེད་དགོས་ཡིན་ན་ཟེར་དུས། ད་འདི་གནད་འགག་འདི་རེད་ད། ཤེས་མཁན་མང་པོ་ཡོད་པ་ཅིག་ཉམས་ལེན་བྱེད་མཁན་མེད་ཙང་། བྱས་ཙང་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཡང་ད་དཔེར་ན། ཁོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་བརྟེན་ནས་མང་པོ་སྦྱངས་ཡོད་རེད་དེ། ད་ང་ཚོ་བོད་པ་འདྲ་བོ་ཡིན་ན་ད་ནང་ཆོས་སྒང་ནས་ང་ཚོ་མང་པོ་ཤེས་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་པ་དེ་ཉིན་རེ་ཉིན་རེ་ཉམས་ལེན་བྱེད་ཐུབ་ཀྱི་འདུག་གས་ཟེར་ན། ཁག་པོ་ཞེ་དྲག་འདུག་བ། དྲང་པོ་བཤད་ན། ད་ཁོང་ཁྲོ་མ་ཟ་བསམ་གི་བསམ་གི་ལ་ཁོང་ཁྲོ་ཟ་ཡོང་ཡས་རེད་བ། ད་རོགས་པ་བྱེད་དགོས་ས་རེད་བསམ་གི་བསམ་གི་ལ་རོགས་པ་མ་བྱེད་ཡས། བྱེད་ཆོག་ཆོག་དེ་འདྲས་མང་པོ་བྱེད་ཀྱི་མི་འདུག་བྱས་ཙང་ད་ང་ཚོ་ཐབས་ཤེས་ག་རེ་བྱེད་ཟེར་ན། ཅིག་དཀའ་ལས་ཁག་པོ་དེ་འདྲ་བྱེད་མ་ཐུབ་ན་ཡང་ལམ་སང་ལམ་སང་བྱེད་ཐུབ་ཡས་དེ་ཚོ་ང་ཚོས་བྱེད་ཀྱི་ཡིན་ན། ག་ལེ་ག་ལེ་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་བ་ནང་བཞིན་ག་ལེ་ག་ལེ་གོམས་ནས་ཨེ་ནི་ཆེན་པོ་ག་རེ་ཡིན་ན་བྱེད་ཐུབ་ཡས་ཅིག་ཡོང་གི་རེད་བ། རེད་བ། ཁ་ལག་འདྲ་བྱས་ན་དང་པོ་ནས་འདི་ཞིམ་པོ་ཡོད་ས་མ་རེད་ད་ཟེར་མ་ཟས་བསྡད་བསྡད་ན་བྲོ་བ་ག་གི་མ་རེད་བ། ཏོག་ཙམ་ཟས་ནས་ཞིམ་པོ་རེད་ཅིག་མཐོང་ན་ཨ་ལས་ངས་འདི་དང་པོ་ཞིམ་མདོག་ཁ་པོ་མཐོང་མ་སོང་སྟེ་ཟ་དུས་བྲོ་བ་ཞེ་པོ་འདུག་བ་ཟེར་ད་དུང་ཏོག་ཙམ་སྤྲད་དེ་ཟེར་མང་ཙམ་མང་ཙམ་ཟ་གི་རེད་བ། འོ་དེ་ནང་བཞིན་བྱས་ང་ཚོ་གི་ཆོས་དེ་གཅིག་ནས་ཡག་པོ་ཅིག་མ་ཤེས་པ་ཅིག་གཏན་འཁེལ་བ་ཅིག་ངེས་ཤེས་འཁེལ་བ་ཅིག་མ་ཤེས་པ་ཅིག་ཤེས་པ་དེ་ལག་ལེན་མ་བསྟར་བ་ཡིན་ཚེ་བྲོ་བ་ཁ་གི་ཡོད་མ་རེད། ད་ལག་ལེན་བསྟར་བ་ཡིན་ན་བསམ་པ་རྣམ་དག་གིས་ད་ཁྱེད་རང་ས་ནས་ང་ལ་ཅིག་ཐོབ་ཡས་དེ་དེ་འདྲས་མེད་པ་ཅིག་བསམ་པ་རྣམ་དག་གིས་ག་རེ་ཡིན་ན་ཁྱེད་རང་རོགས་པ་བྱས་བཞག་ན་ཁོས་གིས་ཁྱེད་རང་ལ་ག་གེ་མ་སྤྲད་ན་ཡང་སེམས་ལ་སྙིང་རྗེ་ད་དེ་ངའི་སྤུ་གུ་དེ་ལ་ཅིག་ཕན་སོང་ང་དེ་བུ་མོ་དེ་ལ་ཅིག་ཕན་སོང་ང་བསམ་རང་བཞིན་གྱིས་ང་རང་ལ་བདེ་སྐྱིད་ཅིག་ཡོང་བསྡད་ཀྱི་རེད། དེ་འདྲའི་བདེ་སྐྱིད་དེ་དངུལ་གྱིས་ཉོ་ཡས་ཡོད་མ་རེད་ད། ཕར་ཕྱོགས་ནས་ང་ག་གེ་རག་ཡོད་མ་རེད། གཅིག་བྱས་ན་ཐུགས་རྗེ་ཆེ་ཟེར་ལབ་ཡོད་ཀྱི་མ་རེད། ག་གེ་ཡོད་མ་རེད་ད་དེ་ལ། ད་ང་ཚོ་ག་རེ་ཟེར་ན་གཅིག་རོགས་པ་བྱས་ན་ཡང་དེ་ནས་གཅིག་རག་མི་ཡོང་བསམ་ཡང་སྒུག་བསྡད། ཨེ་ནི་སྒུག་བསྡད་དུས་ཕ་གི་དེ་མ་བྱེད་དུས་ཨེ་ནི་དཀའ་ངལ་ཉིས་བརྩེགས་རེད་བ། རེད་བ། ང་ཚོ་གི་སྔོན་མ་གི་བླ་མ་ཆེན་པོ་དེ་ཚོ་གི་གསུང་ནང་ལ་འདུག་བ། ངས་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་དཔེ་ཆ་དེ་འདྲས་མང་པོ་བསླབ་མྱོང་སྟེ་ང་གི་ལན་ལ་ཐུགས་རྗེ་ཆེ་ཟེར་ཅིག་ངས་རེ་བ་བརྒྱབ་མེད་ཟེར་གི་འདུག་བ། ད་སྐྱེས་བུ་དམ་པ་ཟེར་དེ་འདྲས་རེད་བ། དེ་འདྲས་བཟོ་རོགས་ཅིག་ང་ཚོ་ཅིག་བྱེད་ཐུབ་ན། རེད་བ། ཨེ་ནི་ཁོ་བོད་པའི་གི་གཟི་བརྗིད་ཟེར་ན་དེའི་ཐོག་ནས་ཡོང་གི་རེད། གཞན་ཕན་ཟེར་ན་དེའི་ཐོག་ནས་ཡོང་གི་རེད། ཆོས་ཟེར་ན་དེའི་ཐོག་ནས་ཡོང་གི་རེད། རེད་བ། རེད་བ། ཁ་ཤས་མང་ངམ་ཉུང་ཡང་རུང་དགོས་དོན་ལག་ཏུ་བླངས་ན་གོ་ཟེར་ལབ་རེད། ཁ་ནས་མང་པོ་བཤད་ན་མ་བཤད་ན་ལག་ལེན་བསྟར་ན་འགྲིག་གི་རེད་ཟེར་འདུག་བ། དེ་བྱེད་དུས་ཆུང་ཆུང་ཅིག་ཐོག་ནས་རེད་བ་བྱེད་ཐུབ་ན་ཡག་པོ་ཡོང་གི་རེད་བ། ད་དེ་བྱེད་དུས་ད་ལྟ་དཔེར་ན། ད་སོ་སོ་དཔེར་ན་ང་ཚོ་ད་ལྟ་མ་གི་གཏོང་ལེན་སློབ་གྲྭ་ཡོད་རེད་བ། རྒྱ་གར་སློབ་གྲྭ། ཁོ་ཚོས་ཀྱི་པགས་ཚོས་ཁོ་རང་ཚོ་ཤུགས་བརྒྱབ་ནས་པ་ད་དེ་བ་ལ་བྲིས་འདུག་སྦྱར་འདུག་བ། ཡི་གེ་དེ་འདྲས་བྲིས་ནས་བཟང་སྤྱོད་སྤེལ་སྐོར་སྦྱར་འདུག་བ། འོ་དེ་ཚོ་འདྲ་བོ་ཞེ་པོ་ཅིག་ཡར་རྒྱུག་མར་རྒྱུག་བྱས་ནས་བྱེད་ཀྱི་འདུག་བ། དེ་ག་ནང་བཞིན་ང་རང་ཚོས་ཀྱི་ད་ཁྱེད་རང་ཚོས་དེབ་ཀློག་ཡོང་དུས་བཟང་སྤྱོད་སྐོར་གྱི་སྐུ་མདུན་ཕྱག་དཔེ་གཅིག་པོ་མ་རེད། གཞན་དག་གི་ཚང་མས་ཀྱི་བྱེད་དགོས་ཀྱི་བཟང་སྤྱོད་སྐད་ཆ་མང་པོ། མཁས་པ་མང་པོ་རྩ་ནས་ཐོན་ཡོང་གི་རེད། དེ་ཚོ་ཚུར་བདག་པོ་བརྒྱབ། ཨེ་ནི་ཕན་ཚུན་གཅིག་གཅིག་ལ་དེ་ག་རེ་ཟེར་དགོས་རེད། འགྲེམས་སྤེལ་བྱེད། ལག་ལེན་བསྟར་བྱེད་ཀྱི་ཡིན་ན་ཨེ་ཡོང་གི་རེད་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ང་རང་ད་ལོ་རང་ས་རཱ་མཐོ་སློབ་ནས་ཐོན་བཞིན་པའི་སློབ་མ་ཞིག་ཡིན། ང་རང་ལ་ད་དྲི་བ་གཉིས་འདྲ་བོ་ཞིག་དོགས་པ་སླེབས་སོང་ར། གཅིག་དེ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཡ་དེ་ད་ཁོ་ཚོས་དེ་ཕྱི་རྒྱལ་ལུང་པ་ལ་དང་པོ་འགོ་བཙུགས་འདུག་དེ་བོད་པའི་སྤྱི་ཚོགས་ནང་ལ་དང་པོ་འགོ་བཙུགས་མ་ཐུབ་པའི་གི་ཞན་ཆ་ག་པར་ལྷག་ཡོད་རེད་ཟེར་ར། བོད་པ་ནང་གཅིག་ནས་ད་ང་ཚོ་སློབ་གྲྭ་ཁག་དང་དགོན་པ་ཁག་ལ་ཡིན་ན་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ལབ་ཡ་དེ་ང་ཚོ་ད་ཚང་མ་གི་གོ་རྟོགས་ཡོད་ར། ཡིན་ནའི་གཞིས་ཆགས་ཁག་བོད་པ་གཞིས་ཆགས་མང་པོ་དཔེ་ཡོད་ར། གཞིས་ཆགས་ཁག་ལ་གོ་རྟོགས་ག་ཚོད་ཀྱི་སྤྲད་ཐུབ་ཡོད་རེད་ཐུབ་ཡོད་མ་རེད་ལབ་འོ་འདི་ཤེས། ད་དེ་དཔེ་ནུབ་ཕྱོགས་ནང་ལ་ད་ངས་ཚོད་ཚོད་རེ་ཅིག་ཆགས་ཀྱི་ཡོད་རེད། དེ་ཞུས་པ་ཡིན་ན་ནུབ་ཕྱོགས་ནང་ལ་རྙོག་དྲ་མང་པོ་བྱུང་ཡོད་རེད། རེད་བ། ཁོང་ཚོ་མི་འདི་ནུབ་ཕྱོགས་སྡེ་བ་ལ་ད་ཆབ་སྲིད་དང་ཆོས་དང་དེ་འདྲས་ཀྱི་ད་ཕང་ཕུབ་འདྲ་པོ་འགྱུར་བ་ཤུགས་ཆེན་པོ་མང་པོ་འགྲོ་གི་ཡོད་རེད། དེ་འདྲས་བྱེད་དུས་ཆོས་ལ་བརྟེན་པའི་རྙོག་དྲ་མང་པོ་བྱུང་བ་ཡིན་ཙང་། ཤུགས་ཆེན་པོ་བྱུང་བ་ཡིན་ཙང་། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་དགོས་ཀྱི་འདུག་ད་ངས་ནམ་རྒྱུན་དཔེ་སྦྱར་ནས་འདི་ཤེས་དགོས། ད་བདེན་པ་ཡིན་མིན་གང་ཤེས་ཏེ། ཚན་རིག་ལ་ཡང་ཚན་རིག་ལ་ཆ་བཞག་པ་ཡིན་ན་ཚན་རིག་ལ་དང་པོ་ཕི་ལོ་སོ་ཕི་ཟེར་དེ་མ་གཏོགས་སའེན་སི་ཟེར་དེ་ཡོད་མ་རེད། ནུབ་ཕྱོགས་ལ་ཕི་ལོ་སོ་ཕི་མ་གཏོགས་ཡོད་མ་རེད། ཕི་ལོ་སོ་ཕིའི་ནང་ལ་གཟུགས་ཅན་ལས་འདས་པའི་སྐད་ཆ་མེ་ཊ་ཕི་སིག་ཟེར་དེ་མང་པོ་ཡོད་རེད། བྱས་ཙང་མེ་ཊ་ཕི་སིག་ཟེར་དེ་གཟུགས་ཅན་ལས་འདས་པ་མཐོང་ཡས་མེད་མཁན་སྐད་ཆ་མང་པོ་ཅིག་ཡོད་པ་ཡིན་ཙང་། ཨེ་ནི་མི་མང་པོ་བསམ་པ་ལ་ད་མཐོང་ཡས་མེད་མཁན་སྐད་ཆ་མང་པོ་བཤད་ན་ཆོ་མི་འདུག་མཐོང་ཡས་ཡོད་མཁན་གྱི་གཟུགས་ཅན་གྱི་གནས་ཚུལ་དེ་བཤད་དགོས་ཀྱི་འདུག་ གཞན་དེ་མཐོང་ཡས་མེད་པ་མང་པོ་ཅིག་བཤད་ནས་ད་དེ་མགོ་ཡང་ཚོས་ཀྱི་མི་འདུག་རྙོག་དྲ་ཡོང་གི་འདུག་རེད་བ། ཁ་ཤས་ཀྱིས་མཐོང་ཡས་མེད་པའི་གི་གནས་ཚུལ་དེ་ཚོ་ལ་ཞེ་པོ་ཅིག་ཨེག་སེས་ཡོད་མདོག་མདོག་བྱས་ནས་མི་མང་མགོ་སྐོར་བཏང་ཡོང་གི་ཡོད་རེད་བ། དེ་ཆོ་མི་འདུག་ད་གཟུགས་ཅན་རྐྱང་རྐྱང་བཤད་དགོས་ཟེར་བཤད་ན་ཡག་ས་འདུག་ལབ་ནས་མེ་ཊ་ཕི་ཟིག་སི་ནང་ནས་མེ་ཊ་འདི་ཕར་བཞག་ནས་ཕི་ཟིག་སི་ཟེར་དེ་ཚན་རིག་འདུག་བྱུང་རེད་ཟུར་དུ། ལྟ་ཚུལ་འགྲོ་སྟངས་གཅིག་པ་རེད་དེ་ཚོ། རེད་བ། དེ་ག་ནང་བཞིན་གྱི་ད་འདི་སེ་ཀུ་ལ་རི་ཟིམ་བྱུང་སྟངས་དེ་འདྲ་རེད་ཤག་བསམ་གྱི་འདུག་ཆོས་ལུགས་ཀྱི་སྐད་ཆ་འདི་བཤད་ཡོང་དུས་ད་དེའི་ནང་ལ་མེ་ཊ་ཕི་ཟིག་ཡིན་ན་རེད། མཐོང་ཡས་མེད་ཀྱི་སྐད་ཆ་མང་པོ་ཅིག་བཤད་ཡོང་གི་ཡོད་རེད་དུས་དེ་འགྲིག་གི་མི་འདུག་ད་ང་ཚོ་བཟང་སྤྱོད་དེ་དེ་འདྲས་ཀྱི་སྒང་ནས་མར་བཤད་བཞག་པ་དེ་འདྲས་མ་ཡིན་པ་བྱས་ནས་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ང་ཚོ་འཆམ་མཐུན་བྱེད་དགོས་ཡོད་ཀྱི་འདི་ད་དངོས་ཡོད་གནས་ཚུལ་གྱི་ཉམས་མྱོང་ཐོག་ནས་རེད། དེ་གཞི་བཞག་བྱས་ནས་བཤད་དགོས་འདུག་ཟེར་ནས་སེ་ཀུ་ལ་རི་ཟིམ་འདུག་བྱུང་གི་ཡོད་རེད། ད་དེང་སང་མང་པོ་ཅིག་གིས་དེ་དཔེ་སྒོམ་རྒྱག་ཡོད་དུས་ཚོད་ཡ་དཔེ་དེ་སེ་ཀུ་ལར་མེ་ཌི་ཊེ་ཤན་དེ་འདྲའི་དེབ་བྲིས་འདུག་བ། འོ་བྲིས་ཡོད་རེད། འོ་འདི་རེད། འོ་འདུག་ཟེར། ཨ་ནི་ད་ལྟ་ཁྱེད་རང་འདི་ལབ་ཡས་དུས་ཚོད་ད་ང་ཚོས་ལས་ཀ་གང་དང་གང་ཡིན་ན་ཉི་མ་གཅིག་ལ་ཚང་མ་ལ་འུ་རུ་སུ་ཁྱབ་ཀྱི་མ་རེད་བ། ད་ག་ལེ་ག་ལེ་ཁོ་དོ་སྣང་བྱས་ན་ད་འདི་ད་ལྟ་ཡང་སེ་ཀུ་ལར་ཨེ་ཐིག་སི་གཅིག་པུའི་སྐད་ཆ་མ་རེད་ད། བོད་པ་ང་ཚོས་ག་རེ་ཟེར་བ་རེད། ད་ལོ་རྒན་པ་ག་རེ་ཟེར་བ་རེད། མང་པོ་ཅིག་ད་སྤྱིར་བཏང་གི་ཤེས་ཡོན་ལ་ང་ཚོ་དོ་སྣང་ཞེ་དྲག་མེད་བ། བྱས་ཙང་སྤྱིར་བཏང་ཤེས་ཡོན་ལ་དོ་སྣང་ཅིག་མ་སླེབས་ན་དུས་ཚོད་མང་པོ་ཅིག་འགོ་ཚུགས་མ་རེད་བ། དོ་སྣང་སླེབས་ཀྱི་མ་རེད། ད་ཡིན་ན་ད་ལྟ་སྟབས་ཡག་ག་ཅིག་ལ་ང་ཚོ་མི་རྒན་པ་དེ་ཚོ་མང་ཆེ་ནང་ལ་ཡ་རབས་བཟང་སྤྱོད་ད་སྤྱིར་བཏང་ཡག་ཐག་ཆོད་ཡོད་རེད་བ། དེ་ཉམས་ཡས་ཀྱི་ཉེན་ཁ་ཞེ་པོ་རང་ཡོད་མ་རེད་རྒན་པ་ནང་ལ་ད། དགེ་བཤེས་ལགས་དེ་སྔ་མི་རྒན་པ་ཚོ་ལ་ད་ལྟ་གསུངས་པ་རེད། ཡ་རབས་བཟང་སྤྱོད་དེ་ཨ་ནི་ཡག་པོ་འདུག་གསུངས། ད་རིང་སང་ཉིན་འགྱུར་བ་བྱས་དེ་ཡང་ཅིག་འགག་རྩ་ག་པ་ལ་ཐུག་རེད་དགོངས་ཀྱི་ན། ད་དེ་རེད། ད་དེ་ངས་ནང་ཆོས་ལུང་གིས་དྲངས་ན་སྐྱོན་གང་ཡང་མི་འདུག་རྐྱེན་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་གནས་ཟེར་གྱི་ཡོད་རེད། ཕྱི་ལོགས་ཀྱི་རྐྱེན་ཉོན་མོངས་ཅན་གྱི་རྐྱེན་དེ་འཁྲིས་ལ་སླེབས། ནང་ལོགས་ལ་ཉོན་མོངས་དེ་ཡོད་དུས། ཨེ་ནི་ཁོ་འབར་ཆོག་ཆོག་རེད། ད་སྔ་མ་ང་ཚོ་བོད་ལ་ཁ་བསྡད་དུས་ནང་ལོགས་ཉོན་མོངས་ད་ཡོད་རེད་དེ་ཕྱི་ལོགས་ཀྱི་ཁྲ་ར་ཟིང་ཟིང་རྐྱེན་དེ་ཞེ་དྲག་གང་ཡང་མེད་བ། ཚང་མས་ཀྱི་ཆོས་བྱས་ན་ཡག་པོ་རེད་ཟེར་འདི་སྐད་ཆ་འདི་བཤད། ཨེ་ནི་ལྟ་ཡས་མཐོང་ཡས་དེ་ཚོ་དགོན་པ་དང་གྲྭ་ཚང་དང་འདི་འདྲས་ཚོ་འདི་ཚོ་འདི་སྐྱིད་པོ་རེད་ཟེར་ད་ག་རང་འདི་བྱེད་མཁན་ཚང་མ་ཡག་པོ་རེད་ཟེར་ལབ་འགྲོ་དེ་དུས་དེ་འགྲོ་ཐུབ་ཀྱི་ཡོད་རེད། དེང་སང་དེ་འདྲས་མ་རེད་པ། རྐྱེན་ནི་ཉེ་བར་གནས་པ་དང་ཟེར་ད། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ལ་བཟོ་ལྟ་འདྲ་མི་འདྲ་བཟོས་ནས་ད་བསྡད་ཤོག་བསྡད་ཤོག་ཟེར་མཁན་གང་དེ་འདུག་བ། མོལ་གྱི་ནང་ལ་རྒྱུག་ཏུ་ཧ་གོ་གི་རེད། ད་ག་རང་པའི་དབང་པོ་ལྔ་ཀ་དེ་ནང་ལ་ཕར་ཤོར་ཚར་རེད་ཚང་མ། ཤོར་ཚར་དུས་ད་མི་འདུག་བ། ལགས་རེད། ཨོ་དེ་འདྲས་ཀྱི་འཁྲུག་ཆེན་ཆེན་པོ་ཡོད་ཙང་ད་སྔོན་མ་དང་མ་འདྲ་བ་གཟབ་གཟབ་མ་བྱས་ན། ཉེན་ཁ་འདི་ཡོད་ཙང་ད། ཁོ་རང་དྲི་བ་ ཞིག་ལབ་དགོས་ཆགས་པ་རེད་བ། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ངའི་མིང་ལ་ཚེ་དབང་ཆོས་ཡིན། ཨ་ནི་ཉེ་ཆར་རང་ས་ར་མཐོ་སློབ་ནས་ཐོན་ཟིན་པ་ཡིན། ཨ་ནི་ང་དྲི་བ་འདི་ག་རེ་ཡོད་ལབ་ན། ང་ཚོ་སྤྱིར་བཏང་ནང་པ་ཡིན་ན་རེད། བོད་པ་གི་སྤྱི་ཚོགས་ནང་ལོགས་ལ་གཙོ་བོ་འདི་ལབ་ར། ང་ཚོ་བཟང་པོ་བྱེད་ན་ད་ང་ཚོ་ནང་པ་ལ་ད་ནང་པ་ལ་དད་པ་ལབ་ར་ནང་ཆོས་བྱེད་ཡོད་དུས་བཟང་པོ་བྱེད་ན་ད་དགེ་བ་དང་ཨ་ནི་ངན་པ་བྱེད་ན་སྡིག་པ་ཡོད་རེད་ལབ་གཙོ་བོ་འདི་བཤད་བསྡད་ཡོད་དུས་ད། སྐབས་དེ་དུས་ད་ལྟ་བརྗོད་གཞི་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ལབ་དུས་ཙམ་པ་ད་ང་ཚོ་གཞོན་སྐྱེས་ཡིན་ན་རེད། ཨ་ནི་མ་འོངས་པ་ད་ཆུང་ཆུང་འཚར་ལོངས་བྱེད་བཞིན་པ་དེ་ཚོ་ལ་ད་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ལབ་ན་ད་ཁོ་ཚོ་ལ་ཨེ་འདྲས་འདྲས་བྱེད་དགོས་རེད་ལབ་ད་སློབ་གསོ་རུ་ག་འདྲས་འདྲ་ཞིག་སྐྱོན་དགོས་ན་ལབ། ཨོ་ད་ད་ལྟ་འདི་བྱས་ཙང་འདི་སློབ་ཚན་ཟུར་བ་རེད་ད། ད་སློབ་ཚན་དེ་ཁྱོད་རང་འདུག་སེ་འདུག་སེ་ཡག་པོ་བྱས་ན་དགེ་བ་རེད་ད། ཐར་པ་ཐམས་ཅད་མཁྱེན་པ་ལ་འགྲོ་གི་རེད་ད། ད་འདི་བཤད་ན་གོ་ཡས་མི་འདུག་བ་ཞེ་དྲག་ཁོ་ཚོ་ཉན་གི་རྣ་བར་འགྲོ་གི་མ་རེད་ད། ད་དེ་ཨེག་ཛམ་པལ་སྤྲད་ནས། ཡག་པོ་བྱས་ནས་ཁོ་ཡག་པོ་ཆགས་པ། དཔེར་ན་ངས་དཔེ་མཚོན་གཅིག་ཆུང་ཆུང་ད་སྤུ་གུ་ཆུང་ཆུང་ལ་ལབ་སྟངས་ད་ཨེག་ཛམ་པལ་གཞན་དག་མང་པོ་ཆུང་ཆུང་གོ་བདེ་པོ་དེ་འདྲས་བཤད་ཆོག་རེད་བ། ངས་ཏོག་ཙམ་ཆེ་ས་གཅིག་ནས་ཅིག་བཤད་ན། ཧར་ཝར་ཌི་ཡུ་ནི་ཝར་སི་ཊི་མཐོ་སློབ་ཡོད་རེད་བ། ཧར་ཝར་ཌི་མཐོ་སློབ་ནས་ཐོན་ཆོག་སློབ་ཕྲུག་ད་སློབ་སྦྱོང་བྱེད་བཞིན་པའི་སྐབས་ལ་སློབ་སྦྱོང་ཚང་མ་ཡག་པོ་ཡོད་དེ་ངས་རྐྱང་རྐྱང་གཅིག་ལ་བརྟག་དཔྱད་བྱས་ཡོད་རེད། བརྟག་དཔྱད་བྱེད་དུས་ཁོང་ཚོ་ཚང་མ་ཧར་ཝར་ཌི་ཡུ་ནི་ཝར་སི་ཊི་མཐོ་སློབ་ཁོ་རང་གཙུག་ལག་སྐད་གྲགས་ཆེན་པོ་རེད། དེ་ནང་སློབ་སྦྱོང་བྱེད་མཁན་ཚང་མ་མི་སྤྱིར་བཏང་སློབ་སྦྱོང་ཡག་པོ་ཡོད་རེད། ཡོད་དུས་ཚང་མ་སློབ་སྦྱོང་ཞེ་དྲག་ཡག་པོ་ཡོད་རེད། ཚང་མ་དུས་སློབ་སྦྱོང་བྱེད་པའི་སྐབས་ལ། བརྟག་དཔྱད་ཅིག་བྱས་སློབ་སྦྱོང་བྱེད་པའི་སྐབས་ལ། ད་སློབ་གྲྭ་ནས་ཐོན་ཚར་བའི་རྗེས་ལ་ཁོང་ཚོས་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ལས་ཀ་བྱས་ནས་གྲུབ་འབྲས་ག་ཚད་ཐོན་གྱི་འདུག་ལམ་ལྷོང་ག་ཚད་ཡོང་གི་འདུག་ཡང་དེ་རྗེས་ལ་ཉམས་ཞིབ་བྱས་ནས་ཁོང་ཚོ་ཉམས་ཞིབ་དེ་འདྲ་ཡག་པོ་བྱེད་ཀྱི་འདུག་བ། བྱེད་ག་འགྲོ་དུས། ད་དེ་ནང་ལ་སློབ་གྲྭ་ཐོན་མཁན་འགའ་ཤས་ཀྱིས་དངུལ་རྐྱང་རྐྱང་རྗེས་ལ་རྒྱུགས་ནས། ད་གོ་ས་འཕར་ཡས་དང་དངུལ་མང་དུ་བཟོ་ཐུབ་ཡས་དང་དེ་འདྲས་རྐྱང་རྐྱང་དོན་དག་ལ་རྒྱུགས་ནས། ཁྱིམ་ཚང་གི་འབྲེལ་བ་ཞེ་དྲག་བྱེད་མ་ཐུབ། ཡ་རབས་བཟང་སྤྱོད་ཟེར་དེ་ལ་ཞེ་དྲག་དོ་སྣང་མ་བྱས་འདུག་སེ་ཕྱིན་ནས། འགའ་ཤས་ཅིག་འཇུས་བཙོན་ཁང་ལ་ཚུད་པ་དེ་འདྲས་བྱུང་འདུག་བ། འགའ་ཤས་ཁྱིམ་ཚང་ཁ་འཐོར་བ་དེ་འདྲས་བྱུང་འདུག་བ། བྱས་ཙང་ཁོ་ཚོ་ལམ་ལྷོང་ཞེ་དྲག་བྱུང་ཡོད་མ་རེད། ད་བརྟན་པོ་བྱས། ཡ་རབས་བཟང་སྤྱོད་བྱས་སོ་སོ་ཁྱིམ་ཚང་དེ་ཚོ་ལ་འཆམ་མཐུན་བྱས་བསྡད་མཁན་དེ་ཚོ་ད་མཇུག་མ་CEO་ཟེར་མཁན་དེ། རེད་བ། དེ་བཟོ་གྲྭ་དཔེ་དེ་སྐད་གྲགས་ཆེན་པོ་དེ་ཚོ་གི་ད་འགོ་འཛིན་བྱས་དང་དེ་འདྲ་བྱས་ནས་དཔེ་དེ་གོ་གནས་ཆེན་པོ་སླེབས་བསྡད་མཁན་ད་དེ་ཚོ་ཉམས་ཞིབ་བྱས་ནས་འདུག་སེ་ཁུངས་སྐྱེལ་བྱས་ཡོང་འདུག་བ། འོ་དེ་བྱེད་དུས་ད་འདུག་ལབ་པ་ཡིན་ན། བསྟན་ཡོད་རེད་བ། དཔེར་ན་ང་ཚོས་འདུག་སེ་མགོ་སྐོར་བཏང་འདུག་སེ་བྱས་པ་ཡིན་ན་ཁྱོད་རང་ཉི་མ་ཁ་ཤས་འགྲོ་གི་རེད་དེ། དེ་ནས་མི་གིས་ཧ་གོ་ཡོང་གི་རེད། མར་ཟག་ཡོང་གི་རེད་ཟེར་ད་བཤད་ཡོད་རེད་བ། འོ་དེ་འདྲས་བཟོ་འདྲ་བོ་ད་ཅིག་གི་ཡ་གི་ནས་མར་ཅིག་དཀོན་མཆོག་འདྲ་བོ་ད་ཅིག་ཏུ་སངས་རྒྱས་གསུངས་རེད་དེ་འདྲས་མེད་པ་བྱས་ནས་བཤད། ད་དེ་འདི་གཙོ་བོ་བྱེད་དགོས་རེད། དེ་བྱས་ན་ནི་ཁོ་རང་རང་གི་བདེ་བ་དང་སྡུག་བསྔལ་དང་དངོས་སུ་འབྲེལ་ཤག་བསམ་པ་འདྲ་ཅིག་ངེས་ཤེས་སླེབས་ཀྱི་རེད་བ། འཕྲོས་བྱས་དགེ་བཤེས་ལགས་ངས་ད་ལྟ་གཅིག་ཞུ་ཆོག་པ་ཅིག་དགེ་བཤེས་ལགས་ད་ལྟ་བོད་མིའི་སྒྲིག་འཛུགས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཆགས་ཀྱི་ཡོད་དུས། ད་ད་ལྟ་བསླབ་གཞི་དང་འཕྲོས་ཡོང་དུས། ད་མ་འོངས་པ་བོད་པའི་སྤྱི་ཚོགས་ནང་ལ་ཡ་བསླབ་གཞི་དེ་གས་དེ་ཨ་ནི་ལས་རིམ་ག་འདྲས་བང་སྒྲིག་ཡོད་རེད་གཅིག་བྱས། མཉམ་དུ་ལ་ཡ་ད་དེ་གས་ཀྱི་འགྲོ་གྲོན་ད་བོད་པའི་སྤྱི་ཚོགས་ནང་ད་གཅིག་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་ཡང་རྒྱ་གར་སྤྱི་ཚོགས་རེད། ཕྱི་ལོགས་ལ་ཡ་ཨེ་མོ་རི་ནང་ལ་ཡ་ལས་རིམ་ཞིག་འགྲོ་བཞིན་པ་རེད་ཤག་འགྲོ་གྲོན་དེ་གས་དེ་མཐུན་འགྱུར་སྦྱོར་མཁན་དེ་གས་དེ་ག་འདྲས་སུས་གནང་དགོས་རེད། ད་འགྲོ་གྲོན་སོ་སོས་བྱས་རེད་མང་ཆེ། དཔེར་ན་ཆ་བཞག་ན་ད་ལྟ་འདི་ཨི་ཐིག་སི་འདི་བཟང་སྤྱོད་ཟེར་འདི་བསླབ་ཡས་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། འདི་གནས་ཚུལ་གསར་པ་གང་ཡང་མ་རེད། ས་ཨེ་རི་སི་ཊོ་ཊལ་དང་པི་ལེ་ཊོ་འདི་ཚོ་སྐབས་ནས་ཁོང་ཚོས་གོ་བསྡུར་མང་པོ་བྱས་ཡོད་རེད། བཟང་སྤྱོད་བསླབ་ཡས་བསླབ་དགོས་རེད་པས་བསླབ་དགོས་མ་རེད། དེ་སྐབས་དེ་ལ་ཁོང་ཚོ་ཁ་ཤས་ཅིག་གིས་བཟང་སྤྱོད་བསླབ་དགོས་མ་རེད་ལབ་མཁན། ཁ་ཤས་ཀྱིས་ནི་བཟང་སྤྱོད་བསླབ་དགོས་རེད་ཟེར་མཁན་འདྲ་བོ། རེད་བ། ད་བསླབ་དགོས་མ་རེད་ཟེར་ན་འདི་ཚོ་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བཟང་སྤྱོད་འདི་མ་བསླབ་ན་ཡང་ཚང་མས་ཀྱིས་དངོས་གནས་བྱས་ན་རང་བཞིན་ལྷན་སྐྱེས་ཀྱིས་བྱེད་དགོས་ཡས་འདྲ་ཅིག་ཆགས་བསྡད་ཡོད་རེད། དཔེ་མཚོན་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན། ས་གནས་གཅིག་གི་ནང་ལ་གཞས་འཁྲབ་མཁན་ད་སྐད་གྲགས་ཆེན་པོ་ཅིག་ཡོད་ན། ཞེ་དྲག་སྐད་གྲགས་ཆེན་པོ་ཅིག་ཡོད་ན། ཨ་ནི་འདི་སྐད་གྲགས་ཆེན་པོ་ཞེ་དྲག་ཡིན་ཙང་མི་ཚང་མ་གིས་མི་གཞས་འཁྲབ་མཁན་དེ་ལ་གཞས་འཁྲབ་ས་དེ་ལྟ་ག་འགྲོ་གི་རེད། དཔེ་ཡག་པོ་འཁྲབ་ཀྱི་འདུག་ག་ཟེར་གྱི་རེད་བ། ནི་སྐད་དཔེ་སྐད་སྙན་པོ་འདུག་ག་ཟེར་འདི་འདྲས་ལབ་ཀྱི་རེད། ཡིན་ན་དེའི་རྒྱུ་མཚན་དེ་བྱས་ནས་ད་ང་ཚོ་ཚང་མ་གཞས་འཁྲབ་མཁན་བྱེད་དགོས་ཟེར་རེད་བ། ང་ཚོ་ཚང་མ་གཞས་བཏང་མཁན་བྱེད་དགོས་རེད་དེ་ཕལ་ཆེར་ལབ་ཀྱི་མ་རེད། རེད་བ། བཟང་སྤྱོད་སྐད་ཆ་ལབ་ཡོང་དུས་འདི་ཚང་མ་ད་ག་རང་བྱེད་དགོས་བཟོ་འདྲ་བ་ཅིག་ཤུགས་ལ་གོ་ཡོང་གི་ཡོད་རེད། བྱེད་དུས་བཟང་སྤྱོད་ཀྱི་གནད་འགག་འདྲ་བོ་འདི་བསླབ་མི་དགོས་ནས་ཁོ་དགོས་ཀྱི་རེད་ཅིག་སུ་ལ་ཡིན་ན་དགོས་ཀྱི་རེད་ཟེར་བ་ཅིག་དངོས་གནས་བྱས་ན་དེ་འདྲས་ཅིག་ཡོད་རེད་ཟེར་བ་རེད། ད་ཡིན་ན་དངོས་ཡོད་གནས་ཚུལ་སྒང་ལ་ད་འདི་ཡོང་གི་མེད་དུས་ད་བསླབ་དགོས་རེད། ད་བསླབ་དུས་ཡང་བསླབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བསླབ་ན་སློབ་ཚན་ག་རེ་ནང་ལ་འགྲིག་དགོས་རེད་ཟེར་ད་འདི་རྙོག་དྲ་མང་པོ་ཡོད་རེད། ཡོད་དུས་སྤྱིར་བཏང་གང་ཐུབ་ད་ཐབས་ལམ་འདྲ་མི་འདྲ་ཡོང་ཆོག་གི་རེད་བ། སྤྱིར་བཏང་བྱས་ན། གལ་ཆེ་ཤོས་དེ་ད་དགེ་རྒན་དེ་རེད། འཛིན་སྐྱོང་ཁོར་ཡུག་འདི་ཚོའི་ནང་ལ་བཟང་སྤྱོད་བསླབ་མཁན་ཁོ་རང་བཟང་སྤྱོད་ཡོད་མཁན་ཅིག་དགོས་རེད། བཟང་སྤྱོད་བསླབ་མཁན་ཁོ་རང་ཡག་ཐག་ཆོད་བཤད་ཁོ་རང་མགོ་ལོག་ཚེ་དེ་མཁན་ཅིག་ཡིན་ན། ཁོ་ཉན་གི་མ་རེད་བ། ད་འདི་ཚོ་དཀའ་ངལ་དངོས་ཡོད་གནས་ཚུལ་རེད། ང་ཚོ་ད་ལྟ་དགེ་རྒན་སློབ་གསོ་སྤྲད་དུས་ཡ་དེ། སློབ་གསོ་སྤྲད་ནས་བསླབ་སྟངས་བསླབ་ཡས་དེ་ད་ཡོང་གི་རེད་དེ། དེ་དགེ་རྒན་ཁོ་རང་སྤྱོད་ལམ་ཡག་པོ་མེད་ན་སེམས་ཤུགས་མེད་ན་ཡོང་གི་མ་རེད་ཟེར་ལབ་དེ་ང་ཚོ་སྐད་ཆ་ཡང་སེ་བཤད་གི་ཡོད་རེད། རེད་བ། དེ་བྱེད་དུས་དེ་དགོས་ཀྱི་ཡོད་རེད་ད། ག་རེ་ཟེར་དགོས་རེད། དགེ་རྒན་བསླབ་མཁན་ཁོ་རང་ལ་ད་བཟང་སྤྱོད་ལྡན་བསྡད་མཁན་ཅིག་དང་ཡ་རབས་ཅིག་ད་སྤྱོད་བཟང་ཡོད་བསྡད་མཁན་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་མེད་ན་བསླབ་ཐུབ་ཡས་ཁག་པོ་རེད། སྤྱིར་བཏང་བྱས་ན་ད་དགེ་རྒན་གྱིས་ཆབ་སྲིད་བསླབ་ཀྱི་ཡོད་ན་འདྲ་ག་རེ་ཐོག་ལ་ཡིན་ན་བཟང་སྤྱོད་དགོས་ཡས་དེ་ཞར་དང་ཞོར་ལ་བསླབ་དགོས་ཡས་ཅིག་ད་འདི་སྐད་ཆ་ཡོང་གི་འདུག་བ། ཞར་དང་ཞོར་ལ་ཁོ་སློབ་ཚན་ཟུར་དུ་བཞག་ནས་བསླབ་ཡས་ཡོད་རེད། སློབ་ཚན་ཟུར་དུ་མ་བཞག་པ་ཡིན་ན་ཡང་སློབ་ཚན་ཚང་མའི་ནང་ལ་འདྲེས་ནས་བསླབ་ཡས་ཅིག་དཔེར་ན་ཆབ་སྲིད་ལབ་པ་ཡིན་ན་ད་དེང་སང་ཆབ་སྲིད་ནང་ལ་བཟང་སྤྱོད་ཅིག་ག་མི་འདུག་ད་ག་འདྲའི་ཚོར་བ་འདུག་ད་ག་པར་ཡིན་ས་ང་ཚོ་མཐོང་བསྡད་ཀྱི་འདུག་བ། དངུལ་གྱི་རྗེས་ལ་རྒྱུགས་ནས་རྙོག་དྲ་ལུང་པ་གང་བྱས་ནས་འགྲོ་བསྡད། ད་དེ་རང་ལ་ཕན་གྱི་མི་འདུག་མཐའ་མ་དེ་སོ་སོའི་བཙོན་ཁང་ནང་སླེབས་འདུག་གཞན་ལ་ཕན་གྱི་མི་འདུག་ལུང་པ་མར་རྡིབ་འགྲོ་གི་འདུག་དཀའ་ངལ་ཞེ་པོ་ཅིག་འདུག་བ། འོ་དེ་འདྲའི་ཆ་ནས་ད་ལབ་ཡས་འདུག་བ། རེད་བ། ག་རེ་ཐོག་ལ་ཡིན་ན། ད་དེ་ཐབས་ལམ་འདྲ་མི་འདྲ་རེད། དགེ་བཤེས་ལགས་རྣམ་པ་ཚོས་ད་དམིགས་བསལ་དེ་ག་ཚོད། དེ་ནས་ད་ལྟ་ཁྱེད་རང་གི་དྲི་བ་དེ་ད་དངུལ་གྱི་པེ་ཤག་སྐད་ཆ་དེ། བྱས་ཙང་ད་ལྟ་ང་ཚོ་ཨེ་མོ་རི་གི་ད་ལྟ་འདི་ལས་གཞི་ཅིག་རྩོམ་ནས་འདི་བྱེད་དུས། འདི་འགྲོ་སོང་བཏང་ཡས་དེ་ཚོ། ཐོག་མའི་འགྲོ་སོང་བཏང་ཡས་མང་པོ་ཅིག་ནི་དགེ་བཤེས་ལགས་ཁོ་རང་ཚོ་ཕ་གིར་དཀའ་ལས་བརྒྱབ་ནས་དངུལ་འདྲ་ཅིག་བཟོས་ནས་ཡར་མར་ལས་ཀ་མང་པོ་བྱས་ཡོད་རེད། ད་ད་ལྟ་མཐའ་མའི་གི་ང་ཚོ་ལས་ཁུངས་བཙུགས་དེ་ནས་འགྲོ་སོང་བཏང་བྱས་ཏེ་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་སྐུ་མདུན་རང་ནས་གནང་ཡས་འདུག་བྱེད་ཀྱི་ཡོད་རེད། ད་དེ་ནས་ཕར་ཁྱབ་སྤེལ་བྱས་ནས་སློབ་གྲྭ་སོ་སོ་བསླབ་དུས་སློབ་གྲྭ་སོ་སོ་གི་མི་འགྲོ་སོང་བཏང་གི་རེད་བ། དེ་ཁོ་ཅིག་ཁུངས་འདྲ་བོ་གཅིག་ནས་ཚང་མ་ལ་བཏང་ཐུབ་ཡས་དེ་ཉོབ་ཡས་དེ་ཡོད་མ་རེད་བ། འོ་དེ་འདྲས་རེད། དགེ་བཤེས་ལགས་རྣམ་པ་ཚོས་ད་ད་ལྟ་བོད་པའི་སྤྱི་ཚོགས་ནང་སློབ་གྲྭ་ཁག་ནང་ལ་ཡ་དམིགས་བསལ་དེ་ད་2018་2020་ནང་ཚུད་ལ་ཡ་ད་བསླབ་གཞི་གཏན་འབེབས་དང་ལག་བསྟར་བྱེད་འགོ་བཙུགས་ཡས་དེ་འདྲས་ཅང་ཅིག་ལས་རིམ་བང་སྒྲིག་གནང་ཚར་ ཡོད་རེད། ད་ང་ཚོ་གི་སློབ་གཞི་གཅིག་གཏན་འབེབས་བྱས་ནས་སྦྱོང་བརྡར་ཅིག་སྤྲད་འདུག་སེ་བསླབ་ནས་ཨ་ནི་ཕི་སི་བི་ལི་ཊི་ཊེ་སི་ཊི་ཟེར། ག་ཚོད་ཅིག་ཡོང་ས་རེད་ཡོང་ས་མ་རེད་ཀྱི་ཉམས་ཞིབ་ཅིག་བྱེད་ཀྱི་རེད། ཨ་ནི་བསླབ་ཐུབ་ས་རེད་ཟེར་ཡས་ཅིག་བྱུང་སོང་ན་དེ་ནས་མར་བསླབ་ནས་གང་ལ་གང་འཚམ་ཅིག་བསླབ་ནས་དེའི་རྗེས་དེ་ལ་ཨ་ནི་scientific data collection ཟེར་ཡས་དེ་བྱས་ནས་ཚན་རིག་རང་གི་ཐོག་ནས་ཌེ་ཊ་ཀོ་ལེག་བྱས་ནས། ད་སྔོན་མ་དེ་མ་བསླབ་གོང་ནས་དེ་འདྲས་བྱས་རེད། ད་བསླབ་ནས་ག་ཚོད་ཕན་ཤག་སྤུ་གུ་འགྱུར་བ་ཕྱིན་འདུག་མི་འདུག་ད་དེ་བརྟག་དཔྱད་བྱེད་དགོས་རེད། དེ་ཕན་གྱི་མི་འདུག་ན་ད་ཆོས་སུ་ཞེ་དྲག་མི་འདུག་ད་དེ་ཕན་ད་ཕན་གྱི་ཡོད་རེད། བྱས་ཙང་ད་ངའི་སྐད་ཆ་གོང་དེ་རེད། བྱས་ཙང་ཨི་ཐིག་སི་དེ་བསླབ་ཐུབ་ས་རེད། བསླབ་ཡས་འདུག་མི་འདུག་ཟེར་ལབ་དུས་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ནས་བསླབ་ཡས་འདུག་ཟེར་ལབ་རེད། ཁོང་ཚོ་བརྟག་དཔྱད་ད་ནུབ་ཕྱོགས་པ་ནང་ལ་དེ་ཚོ་བརྟག་དཔྱད་མང་པོ་བྱས་ས་རེད། ལགས་སོ། ཁོ་སྡེ་ཚན་གཅིག་གི་འོག་ལ་འགྲོ་གི་ཡོད་མ་རེད་མ་གཏོགས། ལགས་སེ། ང་ཚོའི་ལས་རིམ་ད་དུས་ཚོད་རྐྱེན་པས་རྩ་བའི་རྣམ་པ་ཚོ་དྲི་བ་མང་པོ་ཞིག་འདུག་ཨ་ནི་དུས་ཚོད་རྐྱེན་པས་ད་ལས་རིམ་དེ་ག་མཚམས་བཞག་གི་ཡོད། རྣམ་པ་ཚོ་དང་པོ་ང་ཚོ་ལས་རིམ་གྲ་སྒྲིག་སྐབས་ལ་ཡ་བཀའ་འདྲི་ཞུ་བའི་སྐབས་ལ་ཡ་ཁོ་རང་ཚོ་ཚང་མ་ཡོང་གི་ཟེར་ནས་དཔེ་དོ་སྣང་ཆེན་པོ་ཞེ་པོ་ཞིག་གནང་གི་འདུག་དེ་ནང་བཞིན་ད་རིང་ཆ་ཤས་མང་པོ་ཞིག་བཞེས་སོང་། དེ་ལ་ཡ་ཁྱེད་རང་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་ཨ་ནི་དགེ་བཤེས་ལགས་ང་ཚོའི་ད་རིང་བཅར་འདྲིའི་ལས་རིམ་ད་རིང་དང་ལེན་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་ཆེ་གནང་།